ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ནང་ལ་ག་རེ་ལབ་བསྡད་ཀྱི་ཡོད་ཟེར་ན། སྐབས་དེ་དུས་རིག་པ་ཡག་པོ་ཅིག་སྒྲིམ་མ་ཐུབ་པ་ཡིན་ན། ཨ་ནི་སྐྱེ་བ་སྡུག་ཅག་ཅིག་ལེན་གྱི་ཡོད་རེད་ཟེར། ད་ང་ཚོ་ད་ལྟ་ཀུན་ནས་ཅིག་ཆོས་ཀྱི་བག་ཆགས་ཅིག་ཕྲན་བུ་ཅིག་ཡོད་པ་བྱས་བྱས་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། དེ་དུས་རིག་པ་སྒྲིམ་ཐུབ་ཡ་ཁག་པོ་ཁག་པོ་རེད། ཛ་དྲག་དངངས་སྐྲག་ནང་འགྲོ་གི་རེད་མ་གཏོགས་དེ་དུས་རིག་པ་སྒྲིམ་ཐུབ་ནི་ཁག་པོ་ཁག་པོ་རེད། ད་ནམ་རྒྱུན་དུས་ཚོད་པོ་རུ་ལ་ཡང་མ་ཎི་དམིགས་བརྩེ་མ་བསགས། ཆོས་ཀྱི་དེ་འདྲའི་བསམ་བློ་དེ་འདྲ་ཡོད་པ་བྱས་ཡག་པོ་ཅིག་ཡོད་པ་ཡིན་ན་དེ་དུས་རིག་པ་སྒྲིམ་ཐུབ་ཀྱི་ཡོད་རེད། ད་དེ་དུས་རིག་པ་སྒྲིམ་ཐུབ་པ་ནི་སྐྱེ་བ་ཕྱི་མ་དེ་བརྒྱ་ཆ་ཐམ་པ་ཆོས་ཤོར། རྣམ་ཐར་རྒྱུན་ནས་ཡོད་མ་རེད། ཨ་ནི་ཡང་མི་ལུས་ཁྱིམ་ཚང་ཡག་པོ། ཨ་ནི་ཅིག་དད་པ་དག་སྣང་ཕུན་སུམ་ཚོགས་པོ། ཆ་རྐྱེན་འཛོམས་པོ་ཡག་པོ་ཅིག་ལ་སྐྱེ་དགོས། ད་དེ་དུས་ང་ཚོ་རྩ་དངངས་སྐྲག་ས། ད་དེ་དུས་རིག་པ་སྒྲིམ་ཡག་པོ་ཅིག་ཡོང་བ་བྱེད་པ་ལ་དེ་རིང་ནས་ཕར་བཟུང་བྱས། ད་ནི་མི་ཡུལ་སྒང་ལ་སྡོད་ཚུལ་པོ་རུ་ལ་ཡ། ད་ནི་ང་ཚོ་གསོན་པོ་སྡོད་ཚུལ་པོ་རུ་ལ་ཡ་ཧུར་ཐག་པ་ཐག་བྱེད་ཡ་དེ་གལ་ཆེན་པོ་འདུག་ག། ད་ནི་ང་ཚོ་ཆ་རྐྱེན་ནི་གང་ག་འདུག་ག། ཆོས་བཤད་མཁན་གྱི་བླ་མ་ཅིག་ནི་ཡོད་རེད་པ། ཨ་ནི་སོ་སོའི་ངོས་ནས་ཆོས་བཤད་མཁན་གྱི་བླ་མ་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་དད་པ་མེད་པ་བྱས་བྱས་ཆོས་བཤད་མཁན་གྱི་བླ་མ་དེ་སྐུ་མདུན་ལ་མ་བཅར་བྱས་བྱས་དེ་འདྲ་བྱེད་ཡག་སོང་དྲན་མེད་པ་བྱས། ཡང་ང་ཚོ་དད་པ་བྱས་ཡོད་རེད། ང་ཚོ་ཅིག་མ་ཎི་དམིགས་བརྩེ་མ་ཞིག་མ་ཅིག་སྐྱོར་བྱས་ནས་ལས་ཕྲན་བུ་ཅིག་ང་ཚོ་ཤེས་ཀྱི་ཡོད་རེད་ད། ད་ང་ཚོས་དཔེ་ཅིག་གྲྭ་ས་ནང་ལ་བཞུགས་སྡོད་མཁན་གྱི་མི་ཅིག་དགེ་བཤེས་འདི་དང་ཅིག་ད་ནི་སེ་འབྲས་ལ་ཡང་ཡོད་དེ་ཉོ་གི་དཔེ་ཆ་དེ་འདྲ་ནང་བཞིན་དཔེ་གཏིང་ཟབ་པོ་ཞིག་དེ་འདྲ་ང་ཚོས་ཀྱང་ཤེས་ཀྱི་ཡོད་མ་རེད་དེ། ད་ཡིན་ནའི་ང་རང་ཚོ་སོ་སོ་ཅིག་འཇོན་ཚོད་བག་ཚོད་ག་ལ་གང་ཚོད་ཅིག་ང་ཚོ་འགོ་ཚུགས་ཀྱི་ཡོད་ཆོས་ཀྱི་བྱེད་སྟངས། དེ་སོང་ད་ད་ལྟ་ཆ་རྐྱེན་གང་གི་འདུག་བ། ད་ལྟ་བསྡད་ཤེས་པའི་ཕུར་ལ་སྐྱོ་པོ་རྒྱུན་ནས་མ་ད། ད་ལྟ་ཉི་མ་གཅིག་རིག་པ་སྒྲིམ་གྱི་ནས་སྒྲིམ་ཡག་རེད། ཉི་མ་གཉིས་རིག་པ་སྒྲིམ་གྱི་ནས་སྒྲིམ་ཡག་རེད། ད་དུས་ཚོད་དེ་འདྲ་ཞིག་ལ་བཅར་ཚར་སོང་རིག་པ་སྒྲིམ་གྱི་ཟེར་ན་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། ཕྱི་ལོགས་ནས་ཁྱེད་རང་ཨམ་ཅོག་ནང་ལ་ཕར་ཁ་བཅག་བྱས་ཅིག་སོ་སོའི་བཟའ་ཟླ་རེད། སོ་སོའི་སྤུ་གུ་རེད། སོ་སོའི་གྲོགས་པོ་རེད། དེ་གས་གང་གས་སོ་སོ་གྲོང་པ་བླ་མ་གྲོང་པའི་པ་ཕ་དེ་ཚོ་ཡོང་ཅིག་ཨམ་ཅོག་ནང་ལ་ཁ་བཅག་བྱས། ད་ཁྱོད་བླ་མ་སྒོམ་ཨ། སེམས་ཁྲལ་མ་རྒྱག་ཨ། སྤུ་གུ་དེ་ང་ཚོས་ཧུར་ཐག་པ་ཐག་བྱས་བལྟས་བཞག་གོ། ལྟ་རྟོག་བྱས་བཞག་གོ། སེམས་ཁྲལ་མ་རྒྱག་ཁྱོད་བློ་བདེ་པོ་བྱས་འདུག་ཨ་ཟེར་བྱས་ནས་ཨ་ནི་གས་བླ་མ་སྒོམ་ཡག་ད་ག་རེད། ཞེད་སྣང་དངངས་སྐྲག་ཁོ་ན་འགྲོ་གི་རེད་མ་གཏོགས་བླ་མ་སྒོམ་ཡག་ད་དེ་སེམས་ཐག་རེད། དུས་ནི་ཁུར་ཡོད་མ་རེད། ང་ཚོ་ལ་འདི་ལུང་པའི་ནང་འདུག་ག། པཱ་ལགས་འདི་ནས་ཁ་ཅིག་དཔེ་གྱོང་པོ། ཨ་ནི་ཅིག་དབང་ཐང་ཆེན་པོ། ད་མི་འདི་དེ་ཕལ་ཆེར་ཅིག་ད་སྲིད་གཞུང་གིས་གླ་ཁྱེར་ཡོད་བསམ་བསམ་བྱས་འཆི་བ་མི་རྟག་པའི་ཅིག་བཟོ་ལྟ་ཅིག་བཟོས་ཡོང་དུས་ཁོ་མདུན་ནས་སྡུག་སྐད་ཤོར་གོ་ཅིག་འཆི་བ་མི་རྟག་པའི་གཟུགས་འདུག་ག། མི་མགོ་བདེ་བོ་ཁ་བདེ་བོ་ཅིག་སྐད་ཆ་དཔེ་ཆབ་སྲིད་ཀྱི་ཐོག་ནས་ཤོད་ཐུབ་མཁན། སྲིད་བྱུས་ཀྱི་ཐོག་ནས་ཤོད་ཐུབ་མཁན། ཆོས་ལུགས་ཀྱི་ཐོག་ནས་ཤོད་ཐུབ་མཁན། ལོ་རྒྱུས་ཀྱི་ཐོག་ནས་ཤོད་ཐུབ་མཁན། ཨ་ནི་ཁོ་དབང་ཐང་ཆེན་པོ་རྒྱུ་དཔལ་འབྱོར་ཡག་པོ། འོ་ད་ཞེ་པོ་དེ་ནས་ཡོད་ཀྱང་དེ་ད་འཆི་བ་མི་རྟག་པའི་བཟོ་ལྟ་ཞིག་བཟོས་ཡོང་དུས་ད་ཁོ་ལེ་ལེ་བཟོ་ཤོག་གི་འདུག་ག། ལེ་ལེ་བཟོ་ཤོག་གོ། ད་ང་ཚོ་གཟབ་གཟབ་གནང་དགོས། ད་འདི་གཟབ་གཟབ་མ་གནང་ད་འདི་ད་ལྟ་ང་ཚོ་ཡོང་རྒྱུ་དཔེ་ད་ལྟ་དཀའ་ངལ་ཆེ་ཤོས་གཅིག་འོ་དེ་དུས་རེད། འཆི་བ་མི་རྟག་པ་ཟེར་དེ། ད་དེ་དུས་ཅིག་ནང་ལས་འཇའ་ཡལ་བ་ནང་བཞིན་བྱས་ནས་རྣམ་ཤེས་དེ་དཔེ་འཐོར་བྱས་སྐྱེ་བ་རྩ་བ་ཉིད་ནས་ལེན་ཡ་མེད་འཇོག་སུ་ཞིག་ཡིན་པ་ཡིན་ན་དེ་གཅིག་རེད་དེ། ཡང་མར་ཤི་ཚར་སོང་ཚུར་སྐྱེ་བ་ལེན་དགོས་ཀྱི་ཡོད་རེད། ནམ་མཁའ་མ་གཏོགས་པ་དེ་ཚོ་དེ་རྣམ་ཤེས་རྫོགས་ཡ་ཡོད་མ་རེད། རྣམ་ཤེས་བསྡད་བསྡད་རེད། སྐྱེ་བ་ཕྱི་མ་ལ་རྣམ་ཤེས་འགྲོ་དགོས། ང་ཚོའི་སེམས་དེ་འགྲོ་དགོས་རེད། ང་ཚོས་ནམ་རྒྱུན་མི་ལུང་པའི་ནང་ལ་ཟེར་གྱི་ཡོད་པ། སེམས་གཏོང་ཡིན་ན་བསྡད་ཤོག་ཟེར་བྱས་ནས་ལུས་པོ་བྱ་གཏོར་བྱས་གང་ག་བྱས་ཡི་གེ་དུར་ཁྲོད་སྒང་ལ་ཁྱེར་ནས་གཏོར་ཚར་མེད་པ་བཟོས་ཚར་ཏེ་སེམས་གཏོང་ད་ལྟ་བསྡད་ཤོག་ད། སེམས་བསྡད་ཤོག་འོ་དེ་རེད་ད། ད་ང་ཚོ་ད་ལྟ་སྡོད་དུས་པོ་རུ་ལ་ཡང་རྣམ་ཤེས་ཀྱི་སྟེང་དུ་བག་ཆགས་ཡག་པོ་ཅིག་བཞག་མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བསགས་བྱས་ཡག་པོ་ཅིག་བཞག་ཐུབ་པ་བྱུང་ན་ཨ་ནི་ཤི་ཁ་ལ་ཁ་ལ་ཡང་དཔེ་ཉམས་དང་ལྡན་པའི་ངང་ནས་ང་ཚོ་འགྲོ་ཐུབ་པ་ཅིག་དངོས་གནས་ཡོང་གི་རེད་ད། ཉམས་དང་ལྡན་པའི་ངང་ནས་འགྲོ་ཐུབ་པ་ཅིག་ང་ཚོ་100%ཐམ་པ་ང་ཚོ་བྱེད་ཡ་འདུག་ད་ལྟ་ང་ཚོ་ག་ཚོད་སྐྱོ་པོ་རེད་ཟེར་ན་ནི་ཨ་ནི་མི་ཡུལ་སྒང་བསྡད་ཤོག་རེད། ཨ་ནི་སོ་སོས་ཅིག་ཆོས་བྱེད་སྟངས་བྱེད་ལུགས་ཀྱི་ཐོག་ལ་མ་ཤེས་པའི་ནས་ལས་དུ་བ་མི་ལ་སྐད་ཆ་དྲིས་ཟེར་མིག་ལྟ་བྱ་རེད། དཔེར་ན་ང་ཚོ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་བ་ནས་བྱས་ནས་ཞིང་ཁ་ལྟ་སྟངས་ཤེས་ཀྱི་མི་འདུག་ན་དུ་བ་གྲོང་པས་ག་འདྲས་བྱེད་ཀྱི་འདུག་ལྟ་གི་ལྟ་གི་ལྟ་ལས་ཀ་བྱེད་སྟངས་འགྲིག་གི་རེད། དེ་ཚོ་དཔེ་ཅིག་བླ་མ་བསྟེན་འབྲེལ་ཅང་བྱེད་དགོས་མ་རེད། ད་ང་ཚོ་ཅིག་གླིང་སྐོར་འགྲོ་ཡག་སོང་ན་སྐོར་ར་ཟ་ཡག་སོང་ན་ཕྱག་འཚལ་ཡག་སོང་ན་མ་ཎི་དམིགས་བརྩེ་མ་འགྲོ་ཡག་སོང་ན་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བྱེད་ཐུབ་པ་ཡིན་ན་སོ་སོའི་ངོས་ནས་བྱེད་ཐུབ་པ་དེ་ཧུར་ཐག་པ་ཐག་བྱེད་དེ་ཆོས་ཟབ་ཤོས་འདི་ཆགས། ཁ་སང་ང་གཉིས་ང་ཚོ་བཀའ་མོལ་བྱུང་སོང་ང་། ཆོས་ཟབ་དང་མ་ཟབ་ཟེར་ཡ་དེ་རྩ་བའི་ཆོས་ཁོ་རང་སྐད་གྲགས་ཆེ་དང་མ་ཆེ་སྐད་ཆ་མ་རེད། སོ་སོའི་ངོས་ནས་གང་འཇོན་པ་དེ་དང་གང་ཤེས་པ་དེ་ཧུར་ཐག་པ་ཐག་བྱས་ཤིང་དེ་ཟབ་པོ་ཆགས་རེད། ཕན་ཐོགས་ཆེན་པོ་ཆགས། ད་ཟབ་མ་ཟབ་ཟེར་དུས་འགྱུར་ཆེན་པོ་ཞིག་དགོས་རེད་པ། ད་ང་ཚོའི་ངོས་ནས་ད་ང་ཚོའི་ངོས་ནས་སོ་སོའི་ངོས་ནས་མ་ཎི་ཞིག་ཤེས་ཀྱི་ཡིན་ན་དེ་ཧུར་ཐག་པ་ཐག་བསགས། དམིགས་བརྩེ་མ་ཤེས་ཀྱི་ཡིན་ན་དེ་ཧུར་ཐག་པ་ཐག་ཕར་བསགས། འདུག་བྱས་ཅིག་རྒྱུགས་ཤིག་ད་ཆོས་ཟབ་ཐག་ཆོད་ཆགས། ད་འདི་ཟབ་ཟབ་མ་བྱས་ད་ད་ལྟ་ང་ཚོ་དཔེ་དཔེ་ཅིག་ཛ་དྲག་རྔམ་དྲག་ཚ་པོ་ཅིག་དངོས་གནས་ད་ལྟ་བསྡད་ཤོག་ད་ད་ལྟ་ད་ལྟ་ང་ཚོ་མི་ཡུལ་སྒང་ལ་ཅིག་ད་རྒན་འཁོགས་ཚོའི་དུས་ཡོད་རེད། དཀའ་ངལ་འདྲ་མ་འདྲ་མང་པོ་ཐུག་སྐྱིད་སྡུག་མང་པོ་མྱངས་ནས་ད་ང་ཚོ་ཅིག་སྒོ་ཁང་གི་སྤུ་དེ་གས་ཕིའི་མདོ་སྔགས་ལ་ཉི་མ་ལས་སྡུག་བྱས་དེ་ཡོད་རེད། ཉི་མ་དེ་གས་གང་གའི་སྟེང་དུ་ཕལ་ཆེར་སྐྱིད་སྡུག་རེ་རེ། ཉི་མ་འདི་སྐྱིད་སྡུག་ཅིག་ཅིག་ཉི་མ་ད་ཉི་མ་འདི་དཀའ་ལས་ཅིག་ཅིག་ཉི་མ་ད་ཟེར་འདུག་གྲངས་ཀ་རྒྱག་ཆོག་ཟེར། དེ་ལས་ཀྱང་དཀའ་ལས་ཆེ་ཤོས་ཅིག་ད་ད་ལྟ་ག་བསྡད་ཤོག་ཟེར། འཆི་བ་མི་རྟག་པ་ཟེར་ད་འདི་བསྡད་ཤོག་རེད། འཆི་བའི་སྡུག་བསྔལ། ད་སྲོག་འདོར་དགོས་འདུག་འདི་སྟབས་བདེ་པོ་ཡོང་མ་ད། ང་ཚོས་ད་ལྟ་སྒོར་མོ་གཅིག་གཉིས་ཕར་ཚུར་གཏོང་མ་གཏོང་གི་ཐོག་ལས་ཅིག་ང་ཚོ་སེམས་ནས་སྐྱེས་ནས་དངངས་སྐྲག་ད་ག་རང་བྱོས་རེད་པས་ནི། ད་སྲོག་ཟེར་ཡག་གི་གལ་ཆེན་པོ་རྩ་ཆེན་པོ་ནམ་རྒྱུན་ང་ཚོས་དཔེ་འགྲོ་བ་ཅིག་ཁམས་ཅིག་ཏིག་ཙིག་ད་ཕན་ཚུན་མིག་ལྟ་ཡག་ཉིད་ལས་ང་ཚོས་དཔེ་རྩ་ཆེན་པོ་བརྩིས་བྱས་སེམས་ལ་མ་སྐྱིད་པ་བྱེད་དགོས་པ་དེ་འདྲས་ཀྱི་ང་ཟེར་ཡག་གི་རྩ་ཆེན་པོའི་སྲོག་ཟེར་འདི་འགྲོ་དགོས་ཀྱི་ཡོད་ད། འདི་སོང་ཙང་ད་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས། འོ་ད་ཐུགས་སུ་རེད་གསུངས་པ་རེད། འཆི་བའི་དུས་ན་དེ་འདྲ་ཟེར། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆོམ་པོས་འཕྲོག་པ་ཇི་བཞིན་དུ། སྒྲེན་མོ་ལ་སྒོ་སྟོང་པར་འགྲོ། རྙེད་པ་ག་ཚད་མང་ག་ཚད་ཡོད་ཟེར་ན་ལས་སྐབས་དེ་དུས་བྱེད་ཡ་མི་འདུག་ཨ། ཁ་སང་ཁ་ཉིན་ང་ཚོ་བཤད་པ་དངུལ་ཞེ་པོ་ཅིག་ཡོད་ཟེར་ན་ལས་གང་འཚམ་ཅིག་ལས་ཨེམ་ཆི་ལས་བཟོ་ཡ་མི་འདུག་ཨ། པ་ཕ་པས་འགོ་ཁྲིད་བྱས། ཨ་མ་འགོ་ཁྲིད་བྱས། བུ་བུ་མོ་པས་འགོ་ཁྲིད་བྱས། ཨ་ནི་ཁྱིམ་ཚང་ནང་ལ་མོ་ཊ་བྱས་དངུལ་བྱས་ཞེ་པོ་ཅིག་ཡོད་ཟེར་ན་ལས་གང་འཚམ་གང་འཚམ་ལས་ཨ་ནི་ སེམས་སྡུག་གུ་ཞོག་ད་དེ་སྨན་ཟ་ཡ་ཡོད་མ་རེད། ཨ་ནི་ངལ་གསོ་ཡག་པོ་རྒྱོབ། ཨ་ནི་པ་ཕ་ལ་ན་ཚ་དེ་འདྲ་ཅིག་ཨེམ་ཆི་འདྲ་ཞིག་འདྲ་རྒྱབ། ཨ་ནི་སྤུ་གུ་དེ་གས་ལ་ད་པཱ་ལགས་ལ་དགོངས་པ་དཀྲུག་ཡག་སོང་ནས་རྩ་བ་ཉིད་ནས་མ་བྱེད་ལ། པཱ་ལགས་སྙུང་གཞི་དེ་ཡག་པོ་ཡོད་མ་རེད། སྨན་ཟ་ཡག་ཡོད་མ་རེད། ད་བློ་ལྷོད་ལྷོད་ཅིག་ཞོག་རྒྱུ་རེད་མ་གཏོགས་བྱེད་ཡག་མི་འདུག་ག་ག་གེ་སྒོར་མོ་ཁྲི་འབུམ་མང་པོ་ཁྱོད་འགྲོ་སོང་གཏོང་ཡག་ཡོད་རེད། དངུལ་སྤྲོད་ཡག་ཡོད་རེད་དེ་བྱེད་ཡག་མི་འདུག་ག་མང་པོ་འདུག་ག་དེ་ནས། ད་ཐག་ཆོད་རེད་ད། ད་ག་བྱེད་ཀྱི་རེད་ཟེར་ན་ད་ཆོས་བྱས་བྱས་ཤི་རྒྱུ་སྒུག་རྒྱུ་དེ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་ཅིག་མི་འདུག་ག་དེ་འདྲ་མང་པོ་འདུག་ག་གང་ལྟར། ག་ཚད་དཔེ་རྒྱུ་དཔལ་འབྱོར་ག་ཚད་ཡོད། འཛམ་བུ་གླིང་དབང་དུ་ཡོད་ཟེར་ན་ལས་ང་ཚོ་བྱེད་ཡ་མི་འདུག་ག་དཔེར་ན་ང་རང་ཚོའི་ཧ་གོ་ས་ཁོ་ར་ལ་ཡ། ད་འགྲོ་བའི་ནང་པ་ལ་ག་འདྲ་འགྲོ་རྒྱུ་རེད་ཟེར་ན་ལག་པ་སྟོང་པ་སྟོང་རྐྱང་རེད། གཞན་པ་ཕར་ཟེར་ན་སོ་སོའི་གོས་ལོག་དེ་གས་ཡོད་མ་རེད། སྒྲེན་མོ་ལག་པ་སྟོང་པ་འགྲོ་སྲིད་འདུག་ག་འོ་དེ་སྒྲེན་མོ་ཟེར་དུས་ག་རེ་ཟེར་ན་མ་རང་མ་རེད། སོ་སོའི་གོས་ལོག་དེ་གས་མེད་བྱས་བྱས་འགྲོ་རྒྱུ་རེད། ཡིན་ང་ཚོ་དུད་འགྲོ་སྒང་ལ་ཡ་འཁྱེར་འགྲོ་དུས་ག་གེ་མེད་པ། སོ་སོའི་གོས་ལོག་དེ་གས་ཆ་ཚང་བཤུས་བྱས་ཨ་ནི་འཁྱེར་འགྲོ་གི་རེད་པ། གོས་ལོག་ཅག་སྡུག་པོ་ཞིག་ཚུར་གཡོག་ཨ་ནི་ཨ་མའི་ངོས་ནས་ཆ་ཚང་སྣམ་ཕྲུག་ཕྱུ་པ་ཡག་པོ་ཞིག་གོན་དུས་ཡོད་ན་ཨ་ནི་སྣམ་ཕྲུག་ཕྱུ་པ་དེ་གས་སྤུ་གུ་ཕར་བཤུས་འགྲོ་གི་རེད། ཨ་ནི་ནམ་རྒྱུན་སྡུག་ལས་བྱས་ག་དུས་གོན་ཡག་གི་སྣམ་ཕྲུག་ཕྱུ་པ་གོས་ལོག་སྡུག་པོ་དེ་གས་ཚུར་གཡོག་ཡོང་གི་རེད། ང་རང་ཚོའི་ལུགས་སྲོལ་འདི་ཅི་རེད། ཡག་གི་དེ་ཕར་བཤུས། སྡུག་པོ་དེ་ཚུར་གཡོག་ཡག་ཅིག་ནམ་རྒྱུན་དུས་ཚོད་སྐོར་ལ་གས་ཡག་གི་ཅང་ཡོད་མ་དེ་ཡང་ཤི་ཚར་ནས་ཡོང་གི་དེ་ད་ཤི་ཚར་ནས་ས་རྡོ་ཆགས་རེད། ཨ་འདི་ད་འཕྲོ་བརླག་གི་སུ་སེ་རེད་པ། རྗེས་སུ་གས་ཡོད་མ་རེད་པ། ད་གཉིས་ཀ་ལ་གས་ཆོག་གི་མི་འདུག་ད་ཤི་བའི་ནང་པ་ལ་སྒྲེན་མོ་ལག་པ་སྟོང་པ་བྱས་ནས་འགྲོ་རྒྱུ་རེད་གསུངས་པ་རེད། མ་རང་སང་སང་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་ཨ་ལས་གཞན་པ་ཕར་བཞག་ནས་སོ་སོའི་གོས་ལོག་ལུས་པོ་ལུས་ལ་བཅར་འདི་དེ་གས་བསྡད་ཤོག་མ་རེད། ཨ་ནི་སྤུ་གུ་གང་འཚམ་ཅིག་ནས་ནམ་རྒྱུན་ཁྱིམ་ཚང་ནང་ཤི་བསྡད་དུས་སྤུ་གུ་དགའ་སྣང་བྱེད་ཀྱི་རེད། ཞེ་པོ་ཅིག་རེད་དེ་གང་འཚམ་ཅིག་ནས་ཨ་ནི་པ་ཕའི་རོགས་བྱས་ནས་སྤུ་གུ་གཞས་ཙག་ཙག་ཙག་བྱས་ཅིག་ག་ལས་དེ་ཨ་མའི་རོགས་བྱས་ནས་གཞན་པ་ཕར་བཞག་ནས་སོ་སོའི་བཟའ་ཟླ་དེ་གཞས་ཙག་ཙག་ཙག་བྱས་ཙག་མགྱོགས་མི་ལངས་ཅིག་ག་ལས་དེ་རེད། དེ་ནས་ཉི་མ་གཅིག་གཉིས་ཤོར་དང་ལམ་སང་དྲི་མ་སྐྱེ་འོང་གི་རེད། འོ་དེ་རེད། དྲི་མ་ཁ་ཡོང་གི་རེད། ད་སྐྱེས་ན་མ་གཏོགས་ཏག་ཏག་དོན་མི་འདུག་ཟེར་ནས་དྲི་མ་ཁ་ཡ་དེ་ག་ལ་ཡ། ཨ་ནི་ང་ཚོ་དཀར་ཡོལ་རིང་པོར་བྱས་ནས་སེམས་ཁྲལ་ཡོད་རེད་པ། འོ་ད་དྲི་མ་རྒྱ་མོ་ངན་གོ་དཀར་མོ་འདི་རིང་པོ་ཞེ་པོ་འདུག་ཉི་མ་བདུན་ཚེ་ཉག་པ་འདི་ཆགས་ཤག་ནང་གི་རྒན་གོག་དེ་འདྲ་ཡིན་ན་ཡང་ཤོར་ན་བྱེད་ཀྱི་རེད་བྱས་བྱས་ཉི་མ་བདུན་ཚེ་ཉག་ག་བྱེད་ཀྱི་ཡོད་རེད་དེ། ཉི་མ་བདུན་མ་བྱེད་གོང་ནས་ཁོ་ཉི་མ་གཉིས་ཚེ་གསུམ་ཚེ་དྲུག་ཚེ་ནས་ད་ག་དྲི་མ་ཁ་ཚར། ཨ་ནི་ང་ཚོ་ལུང་སྐོར་བཏང་ནས་དཔེ་ཞེ་དྲག་ཡོད་རེད་པ། ད་ཡག་གི་འདུག་ཨ་ནི་ཞག་བདུན་ཕྱི་ཉིན་ཞག་བདུན་ཕྱི་ཉིན་དཀའ་ལས་ཆགས་བྱེད་ཀྱི་རེད། རྒྱུན་པ་ལས་དེ་འདྲ་དེ་གི་དྲི་མ་ཚུར་རེད་དེ་དུས་འདི་སྡོད་ཁ་བྱེད་དགོས་རེད་པ། གལ་མི་འདུག་ག་ད་བྱས་ཚེ་གལ་མི་འདུག་གོ་རྩ་བའི་འགྲོ་སྟངས་ཐུག་ས་རེད། ད་ང་ཚོ་གཟབ་གཟབ་བྱེད་མ་ཐུབ་ན་རྩ་བའི་འགྲོ་སྟངས་ཐུག་ས་རེད། ད་ང་ཚོ་ནས་སོ་སོའི་གཞན་པ་ཕར་བཞག་ནས་ཨ་ལས་སོ་སོའི་བཟའ་ཟླ་དང་སོ་སོའི་ཤ་ནས་ཤེས་འཇོག་གི་སྤུ་གུ་སོ་སོའི་སྐུ་ཕུང་འདི་ཁང་པ་དེ་ནང་བླུགས་ཤོག་ནས་ཨ་ནི་དེ་ཡར་འཛུལ་དུས་ཞེད་སྣང་ཞིག་རེད་སྤུ་གུ། ཨ་ནི་བཙོག་སྒྲ་ཞིག་རེད། ད་རོ་རེད་ཟེར་ནས་ང་ཚོ་ད་ག་ཡིན་པ་ཡི་གེ་སྐུ་ཕུང་སྐྱེལ་གར་ཕྱིན་མར་ལོག་འདི་དང་གང་ག་བསངས་འདུག་མགོ་བཀྲུས་ཁྲུས་རྒྱབ་བྱེད་ཀྱི་འདུག་བཙོག་སྒྲ་ཆེ་ཆེ་བསངས་ཀྱི་འདུག་ཡོད་རེད་མ་གཏོགས་ནི་གཙང་མ་བྱས་ད་ག་ནང་ལ་ཕྱིན་མར་དོང་འདི་ད་བསངས་འདུག་ངེས་འདི་མི་འདུག་ག་དེ་ཁོ་བཙོག་སྣང་རེ་ཞིག་བརྩིས་བྱས་བསམ་བློ་ལ་ཡང་བཙོག་པ་རེ་ཞིག་བརྩིས་བྱས་རོགས་བྱས་ནས་ཞེད་སྣང་དངངས་སྐྲག་སྐྱེ་ཡག་ཅིག་བརྩིས་བྱས་ཨ་ནི་བསངས་འདུག་མགོ་བཀྲུས་བྱེད་ཀྱི་རེད་མ་གཏོགས་གཙང་མ་བྱས་དགའ་དགའ་སྤྲོ་སྤྲོ་བྱས་ནས་བསངས་འདུག་ཅང་བྱེད་ཀྱི་མེད་པ། ད་དེ་ཅིག་ང་སླེབས་རེད། ཐབས་སྡུག་ཐབས་སྡུག་གི་དམིགས་ཡུལ་དེ་འོ་དེ་རེད་ད། དེ་ད་ང་ཚོ་དང་པོ་མར་སྐྱེས་ཡོང་དུས་གལ་ཡག་པོ་སུ་གལ་ཡོད་མ་རེད་ལ་གཞུག་གུ་གཞུག་གུ་ལྡོག་ཡག་དེ་ང་ཚོ་ཡག་པོ་ཞིག་རྒྱུན་ལྡོག་གི་མ་རེད་ད། ཁོ་ས་དེ་སྐྱེས་ཚར་བའི་གཞུག་གུ། དང་པོ་མར་སྐྱེས་ཡོང་དུས་ནི་ཨ་མའི་ཁོག་པ་ནང་ལ་ཡ་ད་ང་ཚོ་སྐད་ཆ་གསལ་པོ་ཞིག་བཤད་ན་སྟེགས་ཆེན་དཀྱིལ་ལ་ཡང་ཟླ་བ་9་ཏག་ཏག་དེ་རེད། ཟླ་བ་9་ཏག་ཏག་མཚན་གཞི་དེ་བྱས་ན་ཟླ་བ་9་དང་ཞག་པོ་10་རེད། ཟླ་དགུ་ངོ་བཅུ་ལོ་ལོ་ཁོ་རེ་མ་ཟིག་འདུག་ག་ད་སྤུ་གུ་ཁོ་རའི་ངོས་ནས་དཔེ་ཁག་པོ་ཡོད་རེད། མིག་ནང་ལ་ཡང་ཅིག་ཨ་མས་ཚ་པོ་འདྲ་ཟས་ནི་སྤུ་གུ་མིག་གི་དཔེ་སྤུ་ཤུ་ལོ་སྙིང་སུ་ཅིག་དཔེ་ཚིག་གི་ཡོད་རེད། ད་གྲང་མོ་ཞེ་པོ་བྱེད་ཀྱི་དེ་ནི་སྤུ་གུ་འཁྱག་གི་ཡོད་རེད། ཨ་མས་གོམ་པ་ཤུགས་ཆེ་ཙམ་རྒྱབ་ནས་ནི་སྤུ་གུ་དཔེ་གཡང་ལ་སངས་འགྲོ་བའི་དེ་འདྲའི་སྣང་བ་ཞིག་འཆར་གྱི་ཡོད་རེད། ཨ་ནི་ཨ་མ་ཨ་མའི་ངོས་ནས་དེ་བས་ཀྱང་ཁག་ཐག་ཆོད། གཞན་པ་ཕར་བཞག་ན་ཨ་ནི་གོམ་པ་རྒྱག་ཁག་དཔེ་རྒྱུན་ནི་དཔེ་ཁག་པོ་ཡོད་རེད། ད་འདུག་བྱས་བྱས་ག་ན་ཟླ་བ་9་ཏག་ཏག་ཡིད་སྐྱིད་བསྡད་རེད། མར་དོན་ཡོང་དུས་ལམ་སང་བཀྲུ་གི་འདུག་བཀྲུ་ཡག་དེ་ག་རེ་ཟེར་ན་ཡིན་ནའི་མར་དོན་ཡོང་དུས་མགོ་དང་ཅིག་རྐང་པ་ལག་པ་དང་སྣ་ཁུང་དང་གང་གའི་དཀྱིལ་ལ་ཡང་སྐྱག་གཅིན་ཡོད་ཡོད་བྱས་མར་དོན་ཡོང་གི་ཡོད་ཙང་བཀྲུས་རེད་མ་གཏོགས་སྤོས་དྲི་ཚ་བའི་དོན་ཡོང་གི་ཡོད་མ་རེད་ད། ད་ནི་སྤོས་དྲི་ཚ་ནི་ནི་ཅིག་བླ་མ་དགེ་བའི་བཤེས་གཉེན་འདྲ་ཅིག་ཡག་པོ་བྱས་དོན་ཡོང་གི་ཡོད་ན་ཅིག་རེད་མ་གཏོགས་ཅིག་གི་ད་ང་ཚོ་མི་ཕལ་ས་དེ་འོ་ཐུག་ས་རེད། ད་ནི་སངས་རྒྱས་བཅོམ་ལྡན་འདས་གསུངས་ན་ཡིན་ན་ཡིན་གཅིག་མིན་གཅིག་གི་ཨ་མའི་མངལ་སྒོ་དེ་ནས་སྐྱེ་དགོས་ཡ་མི་འདུག་ག་འདི་ནས་ཨ་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡུམ་གྱི་འདི་ནས་ཚུར་དོན་གི་ཡིན་ཟེར་གི་རེད། ཨ་མ་ལས་ན་ཚ་དང་འདྲ་གི་གི་ཡོད་མ་གཟུགས་པོ་ཁོ་དེ་རེད་གསུངས་ནས་དོགས་པ་དེ་འདྲ་གི་གི་ཡོད་མ་རེད་ད། ནམ་རྒྱུན་མ་བསྡད་པ་ག་གེ་ཡོད་མ་རེད། བླ་མ་དང་ཆེན་པོ་དེ་འདྲ་འདུག་ས་རེད། ད་ང་ཚོའི་གྲས་ཀ་མི་ཐེབས་ཆག་སོང་ཙང་དང་པོ་སྡོད་དུས་ཁོ་ནས་ཨ་མ་ཨ་མ་ལ་ཁ་དཀའ་ལས་སྡིག་སྡིག་ཞིག་འདུག་ཞེ་པོ་ཅིག་གི་དཀའ་ལས་འདུག་ག་ཨ་ནི་ང་ཚོ་དོན་ཡིན་ལ་ནི་དེ་བས་ཀྱང་ཡིན་ནང་ལ་ཡ་ཞེ་པོ་ཅིག་གི་དཀའ་ལས་རེད། ཨ་མས་ཅིག་ལྟོ་ཆས་ཟས་ཅིག་འདི་བྱེད་དུས་དང་ཨ་ནི་ཨ་མ་དང་སྤུ་གུ་ལྟེ་བ་དེ་སྤྲད་དུས་ཙང་ཨ་ནི་ལྟེ་བ་གི་སྟེང་ནས་ཕར་ཆུ་ཚིགས་གསུམ་རེ་དང་ནག་སོ་རེ་ཕྲན་བུ་རེ་ཕར་ཕྱིན་བྱས་ཨ་ནི་འདི་སྤུ་གུ་ཁོག་པ་ནང་ལ་ཕར་ཕྱིན་བྱས་འཚོ་བ་སྐྱེལ་ཡ་དེ་འོ་དེ་རེད། དྲི་མ་ཙག་ཅིག་འདྲ་གང་ག་དེ་ལ་ཐུག་ས་རེད། ད་འདི་ནས་ནི་ཨ་ནི་ཅིག་ཨ་ལས་ཡང་མི་ལུས་ལེན་བྱས་དེ་རེད་དེ་དེ་རང་མགོ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཨ་མ་ཁོ་ནས་དྲིན་བསྟན་བྱས་སྡོད་རྒྱུ་རེད་མ་གཏོགས་རང་མགོ་ཐོན་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་གྲོང་གསེབ་པའི་སྤུ་གུ་སུ་འདྲ་ཡིན་ན་ཨ་མས་ཞུ་མཁན་སྒང་ལ་ཡང་ཆུ་བཏང་ག་ཕྱིན་ཡིན་ན་ཨ་ནི་ཨ་མ་ཡོད་ཆུ་བཏང་ག་ཕྱིན་ཡོད་ཆུང་གུ་དང་རྐང་མགོ་རྒྱག་ག་ཅིག་དང་སྤུ་གུ་མི་གའི་བསྡད་ཤུལ་དང་ཨ་ནི་སོ་སོས་མར་བཏང་ཤོག་བཙོག་པ་དེ་སོ་སོས་ཡར་ཟས་སྦགས་བཙོག་རྒྱབ་དེ་གདོང་དུ་བྱུག་ས་དེ་ཚོ་ཟས་དུག་བསྡད་ད་ག་ན་རང་མགོ་དེ་མགོ་སུ་གས་ཡོད་མ་རེད་ད། ང་ཚོ་འདུག་སྐྱེལ་རེད། ད་མི་གྲོང་ཁྱེར་ནང་སྤུ་གུ་དང་ཕ་མ་ཡོད་འཇོག་ནི་དེ་དྲག་གི་ཡོད་རེད་མ་གཏོགས་ད་ང་ཚོ་འདུག་སེ་མེད་སྐད་ཆ་ཡིན་པ་རེད་པ། དེ་ཚོའི་སྤུ་གུ་ཨ་ནི་ཕ་མ་ཡོད་ནས་ལས་མེད་ནང་ཁྱིམ་སྦྱིན་བདག་དེ་ཚོའི་སྤུ་གུ་ཕ་མ་འོག་ཏུ་ཕྱིན་མི་འདུག་རྒྱབ་ལོགས་ག་འདྲ་ཕྱིན་ན་ཡང་ཧ་གོ་ཤ་ད་ག་ཡོད་མ་རེད་པ། དེ་ཡང་ཚེ་ཚེ་རེད། ཡང་དཔའ་མོ་གི་གཟའ་འཁོར་རེད་ཟེར་ཏེ་ཞུ་གི་ཡིན་ན་དེ་འདྲ་ཞིག་ནས་ཡང་ཁོ་ཧ་གོ་ཞིག་ད་ར་ཡོད་མ་རེད་པ། པ་ཕ་ལ་ནི་མངོན་ཤེས་མེད། ཨ་མ་ལ་ནི་མངོན་ཤེས་མེད། པ་ཕ་མེད་ཆེད་དུ་བུ་དེ་བུ་ཚོ་ལབ་ག་ཟེར་ནས་རེད། རྒྱབ་ལ་ག་འདྲ་ཞིག་མེད་ཧ་གོ་ཞིག་ད་གང་ཡོད་མ་རེད། འོ་ཐུགས་སུ་ད་ང་ཚོ་མི་ཚེ་སྐྱེལ་ས་ཐུགས་སྐྱེལ་རེད། ཆུང་ཆུང་གི་ནང་ད་ཐུགས་སུ་སྤུ་གུ་སྣང་བ་རེད། ཁྱེད་ཀྱི་ག་གེ་ཆོས་ཀྱི་སྐད་ཆ་ཁོ་ཅི་ཡོད་མ་རེད། ད་དོ་བྱིའུ་རེད་བང་གུ་རེད་ག་ཐོག་ནས་ལ་བསད་ཤ་ཤ་དང་གཏུབ་ཤ་ཤ་མ་གཏོགས་ཅི་ག་གེ་ཡོད་མ་རེད། དོ་བང་གུ་གཏུབ་ལམ་སང་པར་འཛུགས་ཀྱི་བཟོ་ཡག་བཟོ་ཤི་མ་གཏོགས་འདི་བསད་ནས་སྡིག་པ་ཡོད་ད་འདི་སྐད་ཆ་ང་ཚོ་རྒྱུན་ནས་ཡོད་མ་རེད། ད་དེ་འདྲ་ཅིག་སྐྱེལ་བ་རེད་མི་ཚེ། དེ་ནས་ལོ་17 18 20 21 གི་དུས་ལ་དོ་ཁྱིམ་ཚང་ལ་འགྲོ་བ་ཅིག་ཁྱིམ་ཚང་ཟིང་ངེ་ཙིར་བྱས། གནས་ལ་འགྲོ་བ་ཙིར་བྱས། དེ་ནས་ཙེ་ན་ང་ཚོ་དཀའ་ལས་གང་གི་དེ་ནས་འགོ་ཚུགས་སོང་བ། ད་ཁྱིམ་ཚང་ཟིང་ངེ་དེ་འདྲ་བྱས། ཨ་ནི་སོ་སོའི་ཁྱིམ་ཚང་དུ་ནང་ལ་དཀའ་ལས་རྒྱག་དགོས། སྤུ་གུ་དུ་ན་རྒྱག་ཨ་ནི་སྐྱེག་རྫས་དེ་དེ་ཤོད་ཁྱེར་དགོས། རྐུ་མ་དེ་དེ་སྐོར་ཤེས་དགོས། ད་ང་ཚོའི་མི་ཚེ་ཞིག་ཏུ་སྐྱེལ་རེད། ཨ་ནི་གཞུག་གུ་གཞུག་གུ་དེ་གཞུག་གུ་ལྡོག་དུས་ད་དོན་རྐྱེན་དེ་རེད། སྐྱོ་པོ་ཞེ་པོ་ཅིག་གཞུག་གུ་ལྡོག་རེད། ང་ཚོ་གཞུག་གུ་ལྡོག་བྱས་འགྲོ་དུས་ཁྱིམ་ཚང་ནང་ལ་ཡང་བཀྲ་ཤིས་ལོ་ལེགས་བྱེད་བྱེད་པའི་ཅིག་རྣམ་ཐར་དང་གཞས་བཏང་བྱས་འགྲོ་བ་ཡོད་མ་རེད། ད་སོ་སོའི་བཟའ་ཟླ་རེད། སོ་སོའི་བུ་ཕྲུག་རེད། སྤུན་ཀྱག་རེད། དེ་ག་ངུ་ཙིག་བཞག་བྱས་འགྲོ་བ་ཞིག་རེད། གཞུག་གུ་གཞུག་གུ་ཐུབ་ཐུབ་ལྡོག་ཡ་དེ་འོ་དེ་རེད། ད་ཐབས་ཤུགས་གཞུག་གུ་སྐྱོ་པོ་ཞེ་པོ་ཅིག་ག་ནས་ལྡོག་གི་ད། ག་ཚད་དཔེ་ཅིག་སྤྱི་ཚོགས་དེ་སྒང་ལ་རྫིག་པོ་དང་ག་ཚད་ཞེ་པོ་ཅིག་ཡོད། འཇོན་པོ་རྒོད་པོ་ཡོད་ཟེར་ནས་ལ་གཞུག་གུ་གཞུག་གུ་ལྡོག་ཡ་དེ་འོ་དེ་མི་གང་ག་ཧ་གོ་གཞུག་གུ་ལྡོག་ནི་ཡོད་མ་རེད་ད། སྐྱོ་པོ་ཞེ་པོ་ཅིག་ག་ནས་སོ་སོའི་བཟའ་ཟླས་ངུ། སྤུ་གུས་ངུ། ངུ་ཤ་རྒྱབ་བྱས། ཁྱིམ་ཚང་ནང་ལ་དཔེ་ངུ་ཤ་རྒྱབ་རྒྱག་རེས་རྒྱབ་བྱས་སྡོད་ཡག་གི་དེ་འདྲས་ཅིག་གི་ཐོག་ནས་གཞུག་གུ་ལྡོག་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ད་ཕར་ཕྱོགས་དཔེ་དགའ་དགའ་སྤྲོ་སྤྲོ་བྱས། ཚུར་ཕྱོགས་དགའ་དགའ་སྤྲོ་སྤྲོ་བྱས་བྱས་ཧ་ཧུ་ཕྱིན་བཀྲ་ཤིས་ལོ་ལེགས་འདི་ནས་ད་ཞུ་བ་དཔེ་ང་ལྷོད་ལྷོད་བྱས་འགྲོ་གི་ད་དེ་འདྲའི་ལུགས་སྲོལ་ཁུར་མི་འདུག་ག་ཨེམ་ཆི་ལགས་ང་ཤི་མ་བཅུག་རོགས་བྱེད་ཟེར་ནས་འདུག་ཟེར་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས། གྲོངས་མཁན་གྱིས་ཨེམ་ཆི་འཐམ། ང་ཤི་མ་བཅུག་རོགས་བྱེད་ཟེར་ལབ། ཨ་ནི་སྤུན་ཀྱག་དེ་གས་ཀྱིས་ཨེམ་ཆི་དཔེ་ཤོག་རྒྱབ། ང་ཚོའི་ནད་པ་དཔེ་སྡུག་ཕྱིན་ཤག་ཤི་མ་བཅུག་རོགས་བྱེད་ཟེར་འདུག་ཟེར་ལབ། རྙོག་དྲ་ཚ་པོ་འདུག་ག་ཞེ་པོ་ཞེ་པོ་ནང་མཐུན་གྱི་མི་འདུག་ན་ཨ་ནི། སྤུན་ཀྱག་དེ་གས་ཀྱི་ནད་གཡོག་དང་དེ་གས་ཀྱིས་ཨེམ་ཆི་ལ་ལྟ་རེད། ད་དཔེ་སྨན་རིན་ཞེ་པོ་སྤྲད་དེ་ཅག་ཕན་ཡ་མི་འདུག་ཁྱེད་རང་ནང་དུ་རྩད་ཆོད་དོ་མ་སྨན་ནོར་དོར་ཅིག་ཆ་མ་ཆ་ཆ། ད་ཁྱེད་ད་དེ་དུས་དུག་ལ་བསྟེན་གྱི་ཡོད་རེད། ཁྱེད་ད་ཡོད་ད། ད་དེ་དུས་གང་ག་ཙོ་རེ་སི་ལི་འགུར་ད་ཨེམ་ཆིའི་སྐད་ཆ་ཡི་ཙོ། ནད་གཡོག་གི་སྐད་ཆ་ཡི་ཙོ། བླ་མའི་མོ་ཙོ་བྱེད་དུ་ཡང་དུས་ཚོད་ཅིག་ཡང་ལིག་རེད། མོ་ནི་ཐོས་ལ་ཡག་ག་སུ་ཕ་གི་དེ་ཉིན་ག་གཞུག་གུ་གཞུག་གུ་དེ་བླ་མས་ག་གསུང་གི་ཟེར་ན། འོ་ད་བཟང་པོ་ལགས་སྐྱབས་ཡིན་པ་རེད། མི་མོ་ནི་ཡག་པོ་ཞེ་པོ་ཅིག་བབས་བྱས་དོ་དགོང་མདང་དགོང་གྲོངས་པ་བསམ་པ་རེད་པས་ཟེར་བྱས། འོ་འདུག་སེ་རེད། ཡག་པོ་མི་འདུག་དངོས་གནས་མི་འདུག་ང་ཚོ་གཟབ་གཟབ་བྱེད་མ་ཐུབ་ཞིག་ཡག་པོ་རྒྱུན་ནས་མི་འདུག་རྩ་བ་ཉིད་ནས་ཡག་པོ་མི་འདུག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་འགྲོ་ཡ་ཁ་ཐུག་ནས་ཡང་། ད་དྲེད་མོང་ལག་པ་སྟོང་པ་བྱས་ནས་འགྲོ་རྒྱུ་རེད་གསུངས་པ་ནི་ནོར་རྫས་ཁ་ཁྱེར་ཅིག་འཁྱེར་ཡ་ཡོད་མ། ད་དེ་དུས་འཁྱེར་ཡ་ཡོད་པ་དེ་ག་རེ་ཟེར་ན་སོ་སོ་མི་ཡུལ་འདི་གར་སྡོད་ཚོད་ཀུན་རུང་ལ་ཡ་དཀར་པོ་དགེ་བའི་ཆོས་ཏིག་བསགས་ཤིག་ན་འོ་ད་ད་ག་རང་རེད་མ་གཏོགས་ཅིག་ག་གེ་ཅིག་ད་ཀུ་ཅོ་རྒྱག་བསྡད་ཤོག་མ་རེད། ཕེ་ད་ག་གེ་ཡོད་མ་རེད། བླ་མ་ཅིག་རི་ཁྲོད་ལ་བཞུགས་དུས་ངེས་ཤེས་ཡོད་རེད། དེའི་འོག་དེ་ཁྱིམ་ཚང་གཅིག་བྱས་ནས་སྦྱིན་བདག་ཞིག་འདུག་བ། དེའི་སྦྱིན་བདག་དེ་རྟག་པར་བཞིན་བླ་མ་ལ་ཡང་ཅིག་ཏུ་གསོལ་ཇ་དེ་འདྲ་ཕུལ་འདུག་བྱས་ནས་འདི་གནང་གི་ཡོད་རེད། ཉི་མ་གཅིག་སྦྱིན་བདག་དེ་ཁང་པ་ཞེ་པོ་ཅིག་ལྟ་ཐོག་རྫིག་པོ་ཞེ་པོ་ཅིག་དཔེ་ཐོག་སུམ་ཐོག་བྱས་བྱས་འདུག་ད་སྒོ་ར་བྱས་ད་ཆེན་པོ་ཞེ་པོ་རྒྱབ་འདུག་བ། ཕལ་ཆེར་ཀ་བ་60 70ཡོད་འདྲ་འདི་ལྟ་མེད་པ་ཞེ་པོ་རྒྱབ་འདུག་བ། ཉི་མ་གཅིག་བླ་མ་ལ་མར་གདན་འདྲེན་ཞུས་རྗེས་ཁྱིམ་ཚང་གི་དེ་དཔའ་བོ་དེ་ད་དེ་རིང་རིན་པོ་ཆེ་ང་ཚོའི་མར་ནང་ལ་མར་ཅིག་ཁང་པ་རྒྱབ་ཚར་སོང་། ཨ་ནི་མར་ཅིག་ཀ་དང་ཅིག་ཀ་དང་དྲངས་རབ་གནས་དྲངས་ཅིག་ཕེབས་རོགས་གྱིས། གདན་འདྲེན་ཞུ་གི་ཡིན། ང་ཚོ་མི་གི་ཞལ་ལག་ཕུལ་གི་ཡིན་ཟེར་ནས་དེ་བཞིན་བླ་མ་མར་གདན་འདྲེན་ཞུས་འདུག་བ། དོན་དུ་བླ་མ་ཞལ་ལག་དེ་གི་གང་གི་ཕུལ་དུས་ཤེས་སོང་། དོན་དུ་མི་གི་བླ་མ་མར་ལོག་འགྲོ་ཟེར་གི་འདུག་དེ་དགོང་དག་དེ་ཕེབས་དུས་ཨ་ནི་དཔའ་བོ་དེ་དྲིས་འདུག་བ། ད་རིན་པོ་ཆེ་ང་ཚོ་ཁང་པ་ག་འདྲ་བྱུང་འདུག་ཟེར། ཁང་པ་ཡག་པོ་ཞེ་པོ་བྱུང་ཤག་གསུངས་པ་རེད། དཔེ་ཡག་པོ་བྱུང་ཤག་ད་ཡིན་ནའི་གཅིག་ལས་དེ་གསུངས་པ་རེད། དཔའ་བོ་དེ་དྲི་ཁ་བྱས་འདུག་བ། ག་རེ་ལས་དང་རིན་པོ་ཆེ་ལས་ན་ལམ་སང་བཟོ་གི་ཡིན་ཟེར་ནས་སྟོང་ཆ་ཨོ་ཙི་ཡོད་ས་རེད་འདུག་བ། ལམ་སང་བཟོ་གི་ཡིན་ཟེར་འདུག་ད་འདིའི་ཕྱོགས་བཞི་ལ་ཡ་ཨ་ལོང་རེ་རེ་བསྒར་གྱི་ན་ཡག་པོ་ཡོད་རེད། ཁང་པའི་གཅིག་ཕྱོགས་བཞི་ད་ལྟ་ཁྱེད་རང་གི་རྩིག་པ་བཞི་ལབ་ཐུབ་ཀྱི་ཟེར་གི་འདུག་ཨ་ལོང་རེ་རེ་བསྒར་བཞག་ན། འོ་དེ་ཨ་ལོང་དེ་གའི་བསྒར་རྒྱུ་ལས་དེ་གསུངས་པ། ཁོའི་བསམ་པ་མི་མེད་ཅིག་བླ་མས་དྲང་པོ་དྲང་བཞག་ཞིག་གསུང་གི་བསམ་མི་འདུག་བླ་མས་ཟུར་ཟ་གནང་གི་ཡོད་རེད་པ། ཨ་ལོང་ག་འདྲ་ཞིག་བསྒར་དགོས་བྱེད་ཀྱི་རེད། ཨ་ལོང་བསྒར་ན་ག་རེ་རེད། ད་ཨ་ནི་ཡང་རིན་པོ་ཆེ་དགོས་གསུངས་ན་རིན་པོ་ཆེ་བསྒར་ངས་བསྒར་གྱི་ཡིན་ཞུས། ཨ་ལོང་བསྒར་དགོས་རེད། ཨ་ལོང་མ་བསྒར་ན་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་ཨ་ལོང་བསྒར་དགོས་ག་ཞིག་དགོས་ཟེར་དུས་འོ་ད་ཁང་པ་ཡག་པོ་དེ་གི་ཚོད་ཅིག་སྐྱེ་བ་ཕྱི་མ་འཁྱེར་དགོས་རེད་མ་གཏོགས་དེ་ཞོག་ནུས་མི་འདུག་བ་ཟེར། ད་སྐྱེ་བ་ཕྱི་མ་འཁྱེར་དུས་ཐག་པ་བསྒར་སའི་ཨ་ལོང་། འོ་ཐག་པ་བསྒར་སའི་ཨ་ལོང་བསྒར་དགོས་ཀྱི་རེད། འོ་དེ་ཅིག་ཁྱོད་ལས་བཞག་ཟེར་ནས། འོ་ད་འདི་གསུངས་འདུག་བ། ཨ་ནི་དཔའ་བོ་དེ་ཡ་ད་འདི་རིན་པོ་ཆེ་ཐུགས་ལ་རྒྱུན་ནས་བབས་མི་འདུག་བསམ། དཔའ་བོ་གྱོང་པོ་ཡོད་རེད། འོ་རྒྱུན་ནས་བབས་མི་འདུག་ཏག་ཏག་རྒྱུན་ནས་བསྡད་མི་སོང་། ད་རིན་པོ་ཆེ་དཔེ་དགོངས་པ་རྒྱུན་ནས་མ་ཚོམ་རིན་པོ་ཆེ་ང་ཚོས་འདུག་ཟེར། ད་རིན་པོ་ཆེ་ཐུགས་ལ་རྒྱུན་ནས་བབས་ཡོད་མ་རེད་ང་ཚོས་འདི་ཟེར། གཞུག་གུ་རིན་པོ་ཆེ་གི་ཞལ་བཟང་ཡོང་གི་འདུག་བ། ཡ་ད་ཁང་པ་རྒྱབ་པ་ལས་དེ་ཁང་པ་རྒྱབ་ཡང་འགྲོ་སོང་གི་རྩིས་གཞི་དེ་སེ་འབྲས་རེད། དེ་འདྲ་ལ་མ་མ་ཆེ་དྲག་བཏང་། ཅིག་འདུག་བ། མི་ལ་སྦྱིན་པ་འདྲ་བཏང་། ཆོས་ཕྱོགས་ཐོག་ལ་ཕར་བཏང་བཞག་ན་དེ་སྐྱེ་བ་ཕྱི་མ་ལ་འཁྱེར་ཡག་འདུག་བ། སྦྱིན་པའི་འབྲས་བུ་སྟེར་དཔེ་ཡི་འདུག་བ། ད་ད་ལྟ་འདུག་བྱས་ས་རྡོ་ཆེ་ཡང་བླངས་བཞག་འདི་བྱས་ད་ག་རེ་བྱུང་སོང་བྱས་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། ད་ང་ཚོ་དེ་འདྲའི་རང་ད་གནས་ཚུལ་ཁག་ཁག་རེད། ད་ལྟ་གནས་སྐབས་ལ་ཡ་དུས་ཚོད་ལས་འགྱུར་བ་ཞེ་པོ་ཅིག་ཕྱིན་ཡོད་རེད་ལ། ལྷག་པར་དུ་དེ་ཤག་ཅིག་ཁང་པའི་སྐོར་ལ་ཡ་ང་ཚོ་དེ་ཞིབ་བཤད་འདུག་དོན་དག་ང་ཚོ་དེ་དེ་རྒྱག་དགོས་ཅིག་རེད། རེད་དེ། ད་ཁ་སང་ཁ་ཉིན་ང་ཚོ་ཞུ་ཡ་དེ་ད་བྱུང་ན་ནི་མི་100%ཆོས་ལ་འགྲོ་བ་ཅིག་དགོས་ཏེ། ད་དེ་འདྲ་ཡང་ད་ང་ཚོ་ཁག་པོ་ཞེ་པོ་ཅིག་རེད་བ། ལས་དང་པོ་ད་50% 50བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་ནང་གལ་ཆེ་ཆགས་བསྡད་ཀྱི་རེད། 50%ཚེ་འདི་གང་གི་ཁང་པ་རེད། ཅིག་ང་ཚོ་ཚོང་ཡོད་ནི་ལས་རྒྱབ། ཟ་ཁང་དེ་འདྲ་ནི་ལས་གཟིམ་གང་ག་བྱས་ཕར། ད་50%དེ་ང་ཚོ་ཆོས་ཀྱི་ཐོག་ལ་ཅིག་མ་བཏང་གཞན། ད་དེ་ཚེ་འདི་གང་གི་ཐོག་ལ་གཏོང་ཞིག་ཟིན་དེ་ཁྱད་མཚར་ཞིབ་བཞག་ད་དཔེ་སྨྱོན་པ་རང་སོར་ཆགས་རེད་མ་གཏོགས་ཡག་པོ་ཞིག་རྒྱུན་ཡོང་མ་རེད། ད་དཔེ་མི་ཆོས་སྐོར་བཏང་བྱུང་ན་ང་ཚོ་མི་འཚོ་བ་སྐྱེལ་དགོས་རེད། མི་དཔེ་ཆོས་བྱེད་དེ་བཞིན་ན་གྲོད་ཁོག་སུས་རྒྱགས་ཀྱི་རེད། དེ་ཡས་ཡ་ཁག་པོ་འདུག་བ། ཨ་ནི་དེ་ལས་བསམ་བློ་བཏང་དགོས་ཟེར་གི་རེད་བ། ང་ཚོ་གྲོད་ཁོག་དང་དེ་འདྲའི་ཐོག་ལ་འཚོ་བ་ཐོག་ལ་བསམ་བློ་བཏང་མི་གང་ག་ཆོས་བྱེད་ཀྱི་ཡིན་ཟེར་ན་སྤྲང་པོ་ལུང་པ་གང་མཐོང་གི་རེད་མ་གཏོགས་ཅིག་བྱེད་པ་ལ་ལུང་པ་གང་མཐོང་འགྲོ་ཡིན་ན་ཁག་པོ་ཁག་པོ་རེད་ད། ད་ཨ་ནི་50%ཙམ་50%ཙམ་བསམ་བཏང་དགོས། ཨ་ནི་གལ་ཆེ་ནང་གལ་ཆེ། ང་ཚོ་སྐུ་ཞབས་ཚོ་ག་ལྟ་དགོས་སོང་80%ཙམ་བསམ་བཏང་དགོས་རེད། 20%ཙམ་ཅིག་ཚེ་འདི་གང་གི་ཅིག་འཚོ་བ་སྐྱེལ་ཡ་དང་དཔལ་འབྱོར་དེ་འདྲ་དེ་འདྲ་བསམ་བཏང་། བྱུང་ན་ད་100%བཏང་ག་ཞིག་རེད་བ། ང་ཚོ་དུང་སྐྱེ་བ་ཟེར་ཞིག་མ་ཁས་ལེན་ཞིག་ཆོག་ཉིན་དེ་གང་ཚར་བ་སངས་རྒྱས་བསྟན་པ་སྲུང་ཞུ་ག་ཞིག་ཡིན་ཟེར་ཉིན་དེ་ང་ཚོ་ཁས་ལེན་ཤོར་བ། སྨན་མི་དེ་མ་སོང་ནས་ནམ་རྒྱུན་དུས་རྒྱུན་དུ་སྦྱོང་བརྡར་སྤྲད་སྤྲད་སྤྲད་དངོས་སུ་ཕ་གིར་ཕྱིན་མི་ཁ་གཏད་ལས་སུ་དེ་རྒྱག་ཁ་ཐུག་དེ་ང་ཡོང་མི་འདུག་ང་ན་གི་ཟེར་གི་དེ་སྦྱོང་བརྡར་སྤྲད་མཁན་དེ་གའི་དཔེ་འཕྲོ་བརླག་རེད་བ། ནམ་རྒྱུན་ལྟོ་དེ་བསླབ་ཤེས་དེ་ཡང་དཔེ་འཕྲོ་བརླག་ཆགས་འདུག་ད་ང་ཚོ་ད་ག་ནང་བཞིན་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་དེ་གའི་དེ་ཡིན་ཟེར་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། ཞེ་པོ་ཅིག་རེད། ད་ཁྱིམ་པ་མི་ནག་མེད་བསམ་བློ་བཏང་བཏང་དགོས་དེ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ནང་བཞིན་100%གཏོང་ཟེར་དེ་ཡང་ཡོང་ཡ་ཡོད་མ་རེད། དེ་བླ་མས་གསུང་གི་འདུག་ནི་ལས་དེ་ཡོང་ཡ་ཡོད་མ་རེད། དེ་དགོངས་དག་ཞུ་རྒྱུ་རེད་མ་གཏོགས་ཅིག་གིས་དེ་ཡོང་ཡ་ཡོད་མ་རེད། ད་50་50་བྱས་དངོས་གནས་བསམ་བཏང་དགོས་ཆགས་འདུག་ད། འོ་དེར་50%ཙམ་ཞིག་ཚེ་འདི་གང་ཐུབ་ན་བསམ་བཏང་50་ཐམ་པ་དེ་འཇིག་རྟེན་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ཐུབ་ན་ཨ་ནི་ཡག་པོ་འདུག་འོ་ཡང་ད་འདུག་ཟིན་ད། ཆོམ་པོས་འཕྲོག་པ་ཅིག་ད་རྐུན་མ་གིས་ཅིག་ད་བཅོམ་པ་ནང་བཞིན་བྱས་ནས་ཁོ་དཔེ་ག་གེ་མེད་པ། ཨ་ནི་འགྲོ་རྒྱུ་རེད་གསུངས་པ་རེད། སྐྱེ་བ་ཕྱི་མ་ལ་བགྲོད་པའི་ཁ་ཐུག་ལ་ཡ། སྒྲེན་མོ་ལག་པ་སྟོང་པར་འགྲོ་ཟེར། གལ་ཏེ་རྙེད་པས་སུན་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན། ད་ཁོ་ཡང་རྒྱུ་མཚན་ཡོད་ད། ཨ་ནི་ང་རྙེད་པ་རྒྱུ་དཔལ་འབྱོར་ཏིག་ཙམ་བྱུང་ན་ཡག་པོ་འདུག་ག་རེ་ཟེར་ན་རྒྱུ་དཔལ་འབྱོར་ཏིག་ཙམ་ཡོད་ན་ཨ་ནི་ཁོ་བསོད་ནམས་བསགས་ཆོག་གི་རེད་བ། དཔེར་ན་ལག་པ་ནང་ལ་དངུལ་ཅིག་ཡོད་ན་དོ་ཅིག་མཆོད་མེ་ཉོས་ཆོག་གི་རེད། མཆོད་མེ་བཀང་ཆོག་གི་རེད། སྐུ་འགྱེད་ཕུལ་ཆོག་གི་རེད། ག་རེ་ཡིན་ནའི་བྱེད་ཡག་འདུག་ག་ཆོས་ཕྱོགས་ཀྱི་ཐོག་ལ་ག་རེ་ཡིན་ནའི་བྱེད་ཡག་འདུག་ག་ད་དཔལ་འབྱོར་ཁོ་རྩ་བ་ཉིད་ནས་མེད་ན་ཨ་ནི་བསོད་ནམས་བསགས་ཡག་ཁོ་རྩ་བ་ཉིད་ནས་མི་འདུག་ག་ཟེར་ནས་དཔལ་འབྱོར་ཏིག་ཙམ་མ་བསགས་ན་ཏག་ཏག་བསྡད་ཀྱི་མི་འདུག་ག་ཟེར་ལབ་པ་ཆ་བཞག་ན། གལ་ཏེ་རྙེད་པས་སུན་གྱུར་ན་ཟེར། རྙེད་པ་ཐོབ་ནས་སུན་པོ་བསྡད་པ་ཡིན་ན་ཨ་ནི་ངས་སྡིག་པ་འདི་གའི་ཕར་ཟད། ཨ་ནི་དགེ་བ་བསགས། ངས་སྡིག་སྦྱོང་བྱས་དགེ་བ་བསགས་འདི་བྱེད་ཀྱི་ཡིན་ད་ཅིག་འདི་ལབ་པ་ཆ་བཞག་ན། གལ་ཏེ་རྙེད་པས་སུན་གྱུར་ན། སྡིག་ཟད་བསོད་ནམས་བྱ་ཞེ་ན་བྱས་པ་རེད། ད་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་དེ་མེད་འགྱུར་དང་། ད་འདི་ཡོང་ཡ་ཁག་པོ་ཁག་པོ་རེད། ག་རེ་ཟེར་ན་ང་ཚོ་སྐྱེ་བ་སྔ་མའི་ལས་ཀྱི་དབང་གིས་སོ་སོས་སྐྱེ་བ་སྔ་མ་ལ་སྦྱིན་པ་ཞེ་པོ་ཅིག་བཏང་ཞིག་ཡོད་ན་ད་སྐྱེ་བ་སྔ་མའི་སྦྱིན་པའི་དབང་གིས་སོ་སོས་ཕར་དཀའ་ལས་རྒྱག་མ་དགོས་པ་ཚུར་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་ཡོང་གི་རེད་དེ། ད་འདི་ཁག་པོ་ཁག་པོ་རེད། དཔེ་ཁག་པོ་རེད། ང་ཚོའི་སྐྱེ་བ་སྔ་མ་ད་ལྟའི་གནས་སྐབས་ལ་ང་ཚོས་བལྟས་ན་ཧ་ལམ་སྦྱིན་པ་བཏང་ཤོར་མ་རེད། དེ་སོང་ཙང་ཡིན་གཅིག་མིན་གཅིག་གི་ཁོ་རའི་གཅིག་རྒྱུ་དཔལ་འབྱོར་བསགས་ཏེ་ཁོ་རའི་སྐུ་ལ་ཕར་རྒྱུག་ནི་མ་གཏོགས་ཚུར་རྩ་བ་ཉིད་ནས་ཡོང་རོགས་ཁོ་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་བ། ཡིན་གཅིག་མིན་གཅིག་ཁོ་རང་ཕར་རྡོག་རྡོག་རེ་བརྡུངས་བྱས་ཁོའི་གཞུག་གུ་རྒྱུག་ནས་དཀའ་ལས་བརྒྱབ་བྱས་ཕར་བཙལ་ག་བྱེད་ནི་མ་གཏོགས་ཁོས་ཚུར་ཁྱིམ་ཚང་ནང་ཚུར་ཡོང་ཡ་འདི་རེད། དེ་ཁག་པོ་ཁག་པོ་འདུག་བ། ད་བླ་མ་དེ་འདྲས་དང་མི་གཅིག་ཁྱིམ་ཚང་ཁག་ཅིག་ལ་ཆ་མཚོན་པ་ཡིན་ན་ཡང་མི་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་མཁན་ཅིག་གཅིག་ཡོང་བསྡད་ཀྱི་ཡོད་རེད། དེ་དངོས་གནས་ང་ཚོ་ཡོད་ད། ང་ཚོ་བསམ་བློ་བཏང་ཆོག་གི། དཔེར་ན་གྲོང་གསེབ་ལ་ཡོད་རེད། ལས་ཁུངས་ནང་ལ་ཡོད་རེད། དགོན་པའི་ནང་ལ་ཡོད་རེད། དཔེར་ན་གྲོང་གསེབ་ལ་སྔོན་མ་ང་ཚོ་རུ་ཁག་ག་དུས་འདུག་ཡིན་ནའི་འདྲ་ག་དུས་ཡིན་ནའི་ལས་ཞིང་ཁ་རང་ཤག་དེ་ཞིང་ཕྱིན་ནས་ཞིང་ཁ་གཅིག་མ་གཏོགས་མེད་པ་ཡིན་ནའི་ལས་དེ་ཁོ་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དང་དེ་ནས་དབང་གི་བདག་པོ་སུ་གས་རྒྱབ་དེ་འདྲས་གས་མ་བྱས་ནས་ཁོའི་ཞིང་ཁ་དེ་ནས་སྐྱེ་བཟང་ང་ཅིག་ཡོད་རེད། བབ་ཆགས་ཅིག་ཡོད་རེད། ཞེ་པོ་ཅིག་ཡོད་རེད། རྩྭ་དེ་ཚོ་ཐུག་ག་ཡག་པོ་ཞེ་པོ་སྐྱེ་ཐུབ་ཀྱི་ཡོད་རེད། ད་དུ་ཆོག་དེ་དུད་ཚང་གཅིག་གིས་འོ་ད་རྒྱུན་ནས་སྔོ་ཏོག་རྒྱབ་ཆུ་ཅིག་ག་ཚད་མང་ག་ཚད་ཞིག་བྱས་ན་དེ་ཚང་ནང་སྐྱེ་གི་ཡོད་མ་རེད། ད་ཕྲན་གྱི་དེ་གཅིག་དེ་གཅིག་དཀའ་ལས་བརྒྱབ་པ་དེ་གཅིག་པོ་མ་ཡིན་པས་ཕར་ཕྱོགས་དེ་ནས་རྒྱབ་དེ་ནས་གཅིག་རྒྱུ་གཅིག་ཡོད་པའི་རྟགས་བསྟན་དགོས་འདུག་ག་དེ་ག་རེ་ཟེར་ལབ་ཡོང་དུས་ཨ་ནི་སྐྱེ་བ་སྔ་མའི་བསོད་ནམས་བརྟེན་ནས་གཅིག་བསོད་ནམས་ཀྱི་དབང་གིས་བྱུང་བ་རེད་ཟེར་དེ་ལབ་རྒྱུ་རེད་མ་གཏོགས་དེ་ཅང་ཞིབ་ཕྲ་མི་འདུག་ག་ཨ་ནི་ང་ཚོ་འབྲོག་པ་ལས་དེ་འདྲ་འདུག་ག་ཁྱིམ་ཚང་ཁག་ཅིག་ནོར་གྱི་ཐོག་ལ་དཔེ་ཞིབ་དཔེ་གཅེས་གཅེས་ངོ་ངོ་བྱས་དཀའ་ལས་བརྒྱབ་དཔེ་གཡོག་པོ་རྒྱུག་ག་ཚད་བྱས་ནས་ལས་ནོར་ཞིབ་རང་ཁ་མ་བདེ་ཉིག་སོང་རེད། ཨ་ནི་འཕེལ་རྒྱས་ཅིག་ཞེ་པོ་དེ་བཟང་པོ་ཟེར་མཁན་མེད་མགྱོགས་སུ་བྱས། ད་ཁ་ཤས་མི་དེ་འདྲས་དེ་འདྲས་བྱས་བཞག་བཞག་ནས་ལས་མི་ཉམས་ནི་ནོར་དུ་ཅིག་སྤུས་ཚད་ཡག་ག་ཧྲག་ག་འཕེལ་ཡག་དང་དོ་དཔེ་སྟོབས་ཆེན་པོ་ལོ་རེ་རེ་ལ་དཔེ་20ཙམ་30ཙམ་ཡར་འཕེལ་ཡིན་སུ་ཅིག་ད་དེ་ཁྱད་མཚར་ཤོར་ད། ཁྱད་མཚར་ཤོར་དངོས་གནས་རེད། ང་ཚོ་ལུང་པའི་ནང་ལ་ཕར་བལྟས་དུས་ད་དེ་འདུག་ག་ཕར་མི་ལ་ཕར་བལྟས་དུས་ད། ད་ཁ་ཤས་དཔེ་ཅིག་ཨ་བུ་རྒྱུག་ག་ཕྱིན་འདུག་ཁ་སང་ཁ་ལ་ཚོང་རྒྱབ་ག་ཕྱིན་མོ་ཊ་བཏང་ག་ཕྱིན་ཤར་རྒྱུག་ནུབ་རྒྱུག་བྱེད་བྱེད་དེ་ནས་ལས་ཟ་རྒྱུ་འཐུང་རྒྱུ་ནི་དཀོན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 ་པོ་འདྲ་ཡིན་ཤོར། དཀོན་དཀོན་དཀོན་པ་གཞན་པ་ཕར་བཞག་ནས་ཨ་ལེ་དེ་གའི་སྐུ་ལ་རྒྱུག་པ་ལ་བརྟེན་ནས་ཕར་བལྟས་དུས་དོག་ལ་ད་གུ་ལོག་དེ་ཡག་ག་ཅིག་མེད་པ་བྱས་ནས་ད་གནས་སྐབས་གུ་ལོག་གོན་ཡག་དེ་ཡག་ག་ཚུར་སྣུམ་རྩི་རྩི་ཞིག་ད་གདོང་ཚུར་ཡིན་མདོག་ཁ་པོ་བསྟན་ཡག་མེད་དུས་ཐལ་ལེ་ཆུ་ཆུ་རུ་ཤི་བོ་ཆེ་སྟོན་ཡིན་དུས་འཇིགས་ཅིག་ཡོད་རེད། ད་ཁ་ཤས་མི་དཀའ་ལས་ཟེར་ཞིག་ད་མ་བརྒྱབ་ན་མི་གཅིག་ཡང་མི་གཅིག་ཁ་སྣུམ་ལ་སྣུམ་ཟེར་སྣུམ་རྩི་རྩི་བྱས་དེ་ཤུན་ཅིག་ཅིག་ཡོང་གི་འདུག་ག་ཕར་བལྟས་དུས་ཁྱད་མཚར་འདུག་ག་ཁ་ཅིག་ལ་ཅིག་དཀའ་ལས་ཞིག་ན་མ་བརྒྱབ་ན་མི་གཅིག་ཡོང་དོན་ནི་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དབང་འོ་དེ་སྐྱེ་བ་སྔ་མ་ཡོད་པའི་རྟགས་དེ་འོ་དེ་གསལ་བསྟན་ཡོང་དགོས་རེད་པ། ད་ང་ཚོ་དགོན་པའི་ནང་ལ་ཁྱད་པར་འདུག་ག་ཡིན་ནའི་མ་སྐུ་མཁྱེན་གྱིས་གསུངས་པའི་ཕུལ་བའི་སྒོ་མེད་ཅིག་ཡིན་ནའི་མ་དངུལ་འདྲ་སྤྲད་ཅིག་བྱས་འདུག་སྒོར་མོ་1000ཙམ་500ཙམ་100ཙམ་སྤྲད་པ་གཅིག་པུ་གཅིག་ཡང་དེ་ཁ་ཤས་བེད་སྤྱོད་གཏོང་ཡང་དེ་གཏོང་ཤེས་ཆེན་པོ་ཞེ་པོ་ཅིག་ཡོད་རེད། བེད་སྤྱོད་གཏོང་རེ་གཏོང་ཚད་རེ་ཡོད་རེད། ཁ་ཤས་ནི་འོ་ད་ཧ་གོ་དེ་གུ་ཅི་མེད་པ་རྫོགས་བསྡད་ཀྱི་རེད། སོ་སོ་ཡ་མཚན་ཆེ། ཁྱེད་ཚང་ངའི་དངུལ་བརླག་མ་གཏོང་སོ་སོར་ཅིག་འོ་འདྲ་སེམས་ཀྱི་ཡོད་ད། ད་ཡང་ཅིག་ང་ཚོ་ནམ་རྒྱུན་ཟེར་ཡ་དེ་ཙི་ཏི་ཚང་ཚང་དུས་ཡས་ཟེར་རེད་བ། རྩིས་ཅིག་རྒྱོབ་ད་ཡག་པོ་ཏག་ཏག་ཚང་འོ་དེ་སྒོར་མོ་100སྤྲད་གཅིག་པུ་དེ་སྒོར་མོ་200སྤྲད་ཏག་ཏག་རེད་1000ཏག་ཏག་ཕྱིན་ཤག་ཟེར་ཞིག་ཡོང་གི་ཡོད་རེད་བ། ད་ཁོས་དེ་ནས་དོ་བ་མཆོད་མེ་ཉོ་ཡ་ཡོད་རེད། དཔེ་ཆ་ཉོ་ཡ་རེད། གྲྭ་ཆས་ཉོ་ཡ་ད་དུང་རྫོགས་དུ་ད་དུང་50་60བསྡད་ཤོག་རེད། ད་ཁྱེད་རས་དེ་ཉི་མ་གཅིག་འགྲོ་ཐེངས་གཅིག་ལ་ཡ་ཆ་ཚང་འཐོར་བྱས་འདི་བྱས་པའི་ཟེར་བསྟན་ནས་བསྟན་ཞིག་བྱས་ཙང་ཡིན་ནས་མར་སྤྲད་པ་གཅིག་པུ་གཅིག་རྐྱང་གཅིག་ལ་ཡ་སྤྱོད་ཤེས་ཤིག་དང་མེད་འགྱུར་འདུག་བ། ཨོ་དེ་ག་རེ་ཟེར་ན་སྐྱེ་བ་སྔ་མ་ སྦྱིན་པའི་འཕེལ་ཤུགས་ཞིག་རང་མེད་པའི་རྟགས་བསྟན་དགོས། ཁོ་ཕི་ནས་ཚུར་ཀ་ལ་ཙམ་མ་སོང་ནས་ཚུར་རག་ཡག་གི་ཅིག་སྦྱིན་པ་ཅིག་བཏང་ཅིག་དེ་འདྲས་ཅིག་ཡོད་རེད་དེ། ད་སྤྱོད་ཡག་གི་སྤྱོད་མཁན་ཞིག་ད་མེད་འདུག་ང་ཚོ་ལས་ཁུངས་ནང་ལ་འདུག་ག་ཡིན་ནའི་མར་ཕོགས་སྤྲད་པ་གཅིག་པ་གཅིག་རྐྱང་ཀ་ལ་གཅིག་པ་གཅིག་རྐྱང་སྤྲད་དགོས་ཏེ། ཁྱིམ་ཚང་འཚོ་བ་ཡག་ལོས་འདུག་ག་སྤུ་གུ་དེ་ཚོ་གོས་ལོག་ཡག་ལོས་འདུག་ག་ཁྱིམ་ཚང་ནང་ལ་ཕ་གི་ཟ་རྒྱུ་འབེལ་ལོས་འདུག་ག་ང་ཚོ་བོད་ཀྱི་མི་རིགས་ངོས་ནས་བྱས་ན་ཟ་མཁན་ཆེ་ཆུང་ཟེར་ག་ཞིག་རེད་བ། ཁོ་ཁྱིམ་མི་དེ་ཟ་མཁན་ཞིབ་ཞིབ་ལྟ་བཞིན་ཨོ་གཅིག་འདུག་ག་ཕ་གི་འདུག་ག་ཡ། དེ་སྐྱོན་འདྲ་གི་མི་འདུག་ག་ཟ་ཁང་གཉིས་སྒྲིག་སྒྲིག་བྱས་ཡོད་པ་ཡིན་ནའི་ལས་མཉམ་དུ་རུག་རུག་བྱས་ཡོད་པ་ཡིན་ནའི་ལས་གཉིས་ཀ་ལ་ནང་ལ་བོད་ཐུག་ཞིག་དང་ཤ་མོག་སྐམ་པོ་ཞིག་མ་གཏོགས་ཡོད་མ་རེད། ད་དེ་ཚེ་སྲོག་དེ་ལས་ད་ག་རང་རེད། ད་ལྟོ་ཆས་ཆེ་ཆུང་མང་ཉུང་གཅིག་པ་གཅིག་རྐྱང་རེད་དེ། ཟ་ཁང་ནོར་བུ་དེ་ནང་ལ་ཡང་ཡོང་མཁན་མང་ང་ཡོད། ཡང་ཁྱད་མཚར་ཅིག་ད་ཁོའི་དེ་ནང་ལ་གོང་དང་ལྟོ་ཆས་དང་གང་གི་གྲོ་དེ་གང་གི་གཅིག་པ་གཅིག་རྐྱང་རེད་དེ། ཁོའི་དེ་ནང་ལ་གོང་མཁན་མང་ང་ཡོད་རེད། དེ་སོ་སོའི་ཟ་མཁན་གྱི་རེད། སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་ཨོ་དེ་རེད། ང་ཚོ་ལྷ་སར་ལྟོས་དང་ཚོང་པ་དཔེ་དུས་སུ་བར་སྐོར་ལ་དཔེ་སྒྲིག་བྱས་བསྡད་འདུག་བ། རེད་དེ་མི་ཉི་མ་མི་རེ་ངོ་རེ་ལ་སོ་སོ་སོ་གཅིག་བབས་ཡོང་དགོས་རེད་པ་ཡང་། ཅེས་མ་བབས་ན་དེ་མི་ཁོ་ཚོའི་ཕལ་ཆེར་སྡོད་ཀྱི་མ་རེད། ལོ་འཁོར་བཅས་ཕིང་གཅིག་ཡས་ཁྱེད་ཚང་མ་བྱུང་ན་དེ་དེ་གའི་ཉག་བཅས་མི་སྡུག་ཅག་བསྡད་ཀྱི་མ་རེད་པ། ཁོ་སྒྲིག་སྒྲིག་བྱས་ཡོད་དེ་མི་སོ་སོ་སོ་ལ་ཡང་མི་སོ་སོའི་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་དབང་གིས་ག་ལ་གང་འཚམ་གྱི་བར་ཐག་གཅིག་ཡོང་གི་འདུག་བ། བྱས་ཙང་དེ་སྐྱེ་བ་སྔ་མའི་དེ་ཡོད་པའི་རྟགས་བསྟན་ཡོང་གི་རེད་ད། བརྟན་པོ་འདུག་དངོས་གནས་འདུག་ཡོད་པའི་རྟགས་དཔེ་གསལ་པོ་བསྟན་ཡོང་གི་རེད། འོ་དེ་རེད། ད་ང་ཚོ་ལས་ཁུངས་ནང་ལ་ཕར་ལས་བལྟས་དེ་ད་ཧ་གོ་གི་འདུག་ཕོགས་ལེན་མཁན་འདྲ་འདྲ་ཅིག་ཡིན་ནའི་མ་སྤྲད་ཡང་འདྲ་འདྲ་རེད་དེ། ཡང་ཁྱིམ་ཚང་ཡག་ལོས་ཞེ་པོ་ཤོར་བསྡད་ཀྱི་འདུག་ཁྱིམ་ཚང་ནང་ཅིག་རྒྱུ་དཔལ་འབྱོར་རེད། སྤུ་གུ་དེ་ཚོ་ཅིག་གོས་ལོག་ཡག་ལོས་རེད། ཕ་མ་དེ་ཚོ་གོས་ལོག་ཡག་ལོས་རེད། ཞེ་པོ་སྟོབས་ཆེ་རེད། ཚོ་ཆེ་ཆུང་ཁ་ཤས་པའི་སྟོབས་ཆེ་སྣུམ་པོ་ཚོ་བོ་གནས་སྐབས་མང་པོ་ཞིག་ཟ་འདུག་ད་ཁ་ཤས་གཅིག་པུ་དེ་དྲན་མཁན་ཅེས་ཟེར་དེ་ཉིན་དེ་ཅིག་ཡོད་རེད་པ། དེ་ཁྱད་མཚར་ཞིག་འདུག་ག་ང་ཚོ་གྲོང་གསེབ་འདྲ་ཁང་ཅིག་ལས་ཅིག་ཕོགས་ལེན་དེ་གལ་ཅན་བྱེད་ཡ་ཅང་ཡོད་མ་རེད་དེ། ང་ཤིང་མ་གཏོང་མྱོང་མེད་ཟེར་འདྲ་ཡོད་རེད་པ། གྲོང་གསེབ་ལས་ཁུངས་ནང་དུ་ཡིན་འདྲ་ཕོགས་ལེན་ཞིབ་ཞིབ་ཡོད་ལྟོས་ཤོག་ད་རེས་ཤིང་མ་གཏོང་འདྲ་ཡིན་འདྲ་ཡོད་རེད་པ། ཁྱད་མཚར་འདུག་ག་སུ་སུ་སུ་རེད་དེ་སྐོར་ཅིག་ཁྱད་མཚར་འདུག་ག་དངོས་གནས་འདུག་དེ་སྐྱེ་བ་སྔ་མ་ལ་རང་སྤྱོད་རྒྱུ་རེད་མ་གཏོགས་ཚེ་འདིའི་གཅིག་གཅིག་པོ་ལ་སྤྱོད་རྒྱུ་བྱུང་ན་ཁོ་ལེན་མཁན་དེ་གྲགས་ཀ་ཅིག་དགོས་ཏེ། ཁོ་ལེན་མཁན་གྲགས་ཀ་ཅང་མི་འདུག་ག་གྲགས་ཀ་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་བསམ་བློ་བཏང་ཅིག་དངོས་གནས་འདུག་སྦྱིན་པ་ཟེར། ད་གཉིས་པ་ཟེར་ཡ་དེ་སོ་སོ་སྐྱེ་བ་སྔ་མའི་སྦྱིན་པའི་འཕེལ་ཤུགས་འོག་ཏུ་ཅིག་དབང་གིས་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་ཡོད་ན་ད་ཨོ་ཙི་རེད་དེ། ད་དེ་མ་ཡོང་ན་ཕར་བཙལ་རྒྱུ་ཆགས་པ་ད། ཕར་བཙལ་ང་དེ་དུས་ཁོ་ཀོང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 ་འགྲོ་བསྡད་ཀྱི་རེད། ཁོ་རའི་འགྲོ་སྟངས་རེད། དཔལ་འབྱོར་གྱི་འགྲོ་སྟངས་རེད། དེ་བཤད་དུས་དེའི་དོན་དག་ལ་སྐྱག་དྲི་བཤད་དགོས་ཀྱི་ཡོད་རེད། ཁྲམ་པ་བཤད་དགོས་ཀྱི་ཡོད་རེད། གཡོ་སྒྱུ་རྩི་དགོས་ཀྱི་ཡོད་རེད། རྙེད་པ་རག་ཡག་ཆེད་དུ། ག་འདྲ་བྱས་ན་དགའ་འདུག་བསམ་བློ་འདྲ་མི་འདྲ་བཏང་དགོས་ཀྱི་ཡོད་རེད། དཔེར་ན་ཚོང་པ་རེ་ཅིག་ཆ་མཚོན་པ་ཡིན་ན་ད་ག་འདྲས་བྱས་པ་དགའ་འདུག་ཞེ་དྲག་བསམ་བཏང་དགོས་ཀྱི་འདུག་ཁོ་ར་ཤུགས་བཏང་དགོས་ཀྱི་འདུག་ཁོ་ཚོའི་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་གི་མི་འདུག་ག་ད་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་མ་ཤེས་པ་ལ་ང་ཚོས་ཅིག་སྦྱིན་པ་བཏང་དགོས་རེད། ཡར་དཀོན་མཆོག་ལ་མཆོད་པ་ཅིག་ཡོན་ཆབ་ཕུལ་ཡ་རེད་པ། སྤོས་ཕུལ་ཡ་རེད། མཆོད་མེ་ཕུལ་ཡ་རེད། དེ་ཚོ་ཡར་ཕུལ། ཨ་ནི་མར་ངན་སློང་ལ་སྦྱིན་པ་ཅིག་སྤྲང་པོ་འདུག་མོ་སྦྱིན་བདག་ཡིན་ན་ལས་ཕར་བཏང་། གྲོང་པ་ཡིན་ན་ལས་རོགས་པ་འདྲ་བྱས་ཅིག་མི་ཅིག་ཁ་མར་སྐྱོག་ས་དེ་དང་དམའ་ས་འདྲ་ལས་སོ་སོ་ཏོག་ཙམ་ཁ་མཐོ་བ་རེ་བྱུང་ནས་ཨ་འདི་འདྲས་ཀྱི་ཐོག་ནས་རོགས་པ་འདྲ་བྱས་དེ་བྱས་ཏེ་སྦྱིན་པ་བཏང་ཡག་གི་འབྲས་བུ་དེ་ཆགས་བསྡད་ཡོད་པ། དེ་བྱུང་ན་སྐྱེ་བ་ཕྱི་མ་ཟེར་དགོས་རེད། དེ་འདྲས་ལ་ཡང་འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ལོངས་སྤྱོད་ཚེ་འདི་ལས་ཅིག་མ་འདྲ་ཚེ་ཕྱི་མ་ནས་ཡོང་རྒྱུ་ཡོད་རེད། དེ་ང་ཚོ་ཕར་བལྟས་ཏེ་ད་ཧ་གོ་གི་འདུག་དཔེར་ན། དེ་བཞིན་ཆ་མཚོན་པ་ཡིན་ན་ད། ཁྱིམ་ཚང་ཟིན་ཅིག་ཉིན་ལྟར་རེ་བཞིན་ཅིག་དངུལ་གྱི་དོན་དག་ལ་རྒྱུག་བྱས་ཅིག་ཨ་བོ་རེད་དོ་འདྲ་མི་འདྲ་ལ་རྒྱུག་དོན་ཡིན་ཏེ་ཁག་ཅིག་ད། ཨ་ནི་ཅིག་དངུལ་གྱི་དོན་དག་ལ་ཞེ་དྲག་རང་མ་རྒྱུག་པ་ཅིག་དགོན་པ་ཁག་ལ་ཡར་འཛུལ་དཔེ་ཆ་བལྟས་བྱས་བསྡད་ཤེས་མཁན་དངུལ་འབེལ་ལོས་དེ་ད་དགོན་པ་ཁག་ལ་དཔེ་ཆ་དེ་ཁོའི་དོན་དག་ལ་མ་རྒྱུག་མཁན་དེ་དངུལ་འབེལ་ལོས་ཡོད་རེད། དེ་ཁྱད་མཚར་འདུག་པ། ད་ཁོ་ད་བ་ད་ཅིག་ཁོའི་དོན་དག་ལ་རྒྱུག་དོན་ཡིན་ཏེ་དངུལ་ཀོང་ཀོང་ཀོང་པ་འགྲོ་གི་རེད། ཁོ་རའི་དཔལ་འབྱོར་གྱི་འགྲོ་སྟངས་དེ་འདྲ་ཞིག་རེད། ཁོ་རེ་དེ་འདྲ་ཞིག་རེད། གལ་ཏེ་རྙེད་པས་སོན་གྱུར་ན། སྡིག་ཟས་གསུམ་ལ་ཆགས་ཞེ་ན་ཞེས། རྙེད་པས་སོན་པ་ཡིན་ན་ཨ་ནི་རྙེད་པ་དེ་ཡག་པོ་འདུག་སྟོབས་འབྱོར་དེ་ཡག་པོ་འདུག་དེ་སོང་ཨ་ནི་རྒྱུ་དཔལ་འབྱོར་བསགས་རྗེས་ཨ་ནི་དེ་སྡིག་པ་ཟད་ཡག་དང་བསོད་ནམས་བསགས་ཆོག་གི་རེད་ཟེར་ན་ད་དེ་ཁག་པོ་ཡོད་རེད་གསུངས་པ་རེད། ག་རེ་ཟེར་ན་ཁོ་ཚོས་བསགས་ཡོང་དུས་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཐོག་ནས་བསགས་དགོས་ཀྱི་མ་གཏོགས་བདེ་པོ་ཅིག་ཡོང་ཡག་ཁག་པོ་ཁག་པོ་འདུག་པ། དེ་སོང་ད་ཁོའི་དོན་དག་ལ་ཡ། སྡིག་རྫུན་བཤད་དགོས་ཀྱི་འདུག་ཁོང་ཁྲོ་བྱེད་དགོས་ཀྱི་འདུག་ཁོའི་དོན་དག་ལ་མཚམས་མཚམས་རྒྱག་རེས་ཤོར་དགོས་ཀྱི་འདུག་ཁོའི་དོན་དག་ལ་སྤྱི་ཚོགས་རྒན་གཞོན་ཡིན་ནའི་ལ་རྒྱག་རེས་ཤོར་འགྲོ་གི་འདུག་རྒྱུ་དཔལ་འབྱོར་གྱི་དོན་དག་ལ་ཡ། མ་བྱས་པ་བྱས། སྤུན་ཀྱག་ཡིན་ནའི་ལས་དཔེ་རྒྱུ་དཔལ་འབྱོར་གྱི་དོན་དག་ལ་ཡ་ཏག་ཏག་མ་བསྡད་པ་བྱས་བྱས་རྒྱག་རེས་ཤོར་གྱི་འདུག་གི་འདུག་དེ་སོང་ད་ཁོ་ཡག་པོ་ཡོད་མ་རེད་གསུངས་པ། ཨ་ཁོའི་དོན་དག་ལ་ཁྲོས་སོང་ན་ག་ཅིག་ག་ཁོང་ཁྲོ་སྐྱེས་སོང་ན། ད་ཁོང་ཁྲོ་སྐྱེས་སོང་ན་དཔེ་ནག་པོ་བསགས་ཚར་སོང་ང་། ཁ་སང་ང་ཚོ་བཤད་སོང་། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་ཤོར་དགེ་རྩའི་ཁོང་ཁྲོ་བཅོམ་གྱི་རེད། ཨ་ནི་བསོད་ནམས་བསགས་རྒྱུ་བཞག་བྱས་བསོད་ནམས་ཟད་ཡག་གི་རྒྱུ་ལ་ཕྱིན་སོང་ད། ཁྱེད་རང་དེ་བཀྲ་ཤིས་ལོ་ལེགས་རེ་ཞིབ་བཤད་རེད། རྙེད་པ་ཡོང་རོགས་བྱས་ན་ཨ་ནི་བསོད་ནམས་བསགས་པའི་ཞིབ་བྱས་ཆོག་གི་ཟེར་ལབ་སྟེ། ད་བསོད་ནམས་བསགས་ཡག་ད་བསྡད་མ་སོང་ང་། བསོད་ནམས་ཟད་ཡག་གང་ཕྱིན་སོང་ང་། འོ་དེ་རྙེད་པའི་དོན་དུ་ཁྲོས་གྱུར་ན། བསོད་ནམས་ཟད་སྡིག་མི་འགྱུར་རམ། བསོད་ནམས་ཟད་སྡིག་པ་བསགས་མ་སོང་ང་། དེ་རེད་གསུངས་པ་རེད། གང་གི་དོན་དུ་བདག་གསོན་པ། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་བྱེད་མ་ཡིན། གསོན་པ་དེས་ཀོ་ཅི་ཞིག་བྱ། ད་ང་ཚོ་གསོན་པོ་སྡོད་ཡག་དེ་ག་གི་དོན་དག་ལ་སྡོད་ཀྱི་ཡོད་རེད་ཟེར་ན། སྐྱིད་པོ་བྱུང་རོགས་བྱེད་བསམ་བྱས་གསོན་པོ་སྡོད་ཀྱི་ཡོད་རེད་པ། རེད་དེ་ང་ཚོས་གཅིག་བྱེད་སྟངས་ཅིག་ཕར་བལྟས་ཤིག་དང་། སྐྱིད་པོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་པར་བཅོལ་བྱས་སྐྱིད་པོ་བསམ་བློ་རེ་བཏང་བྱས་རེ་བ་བཅོལ་ནས་བྱེད་ཀྱི་ཡོད་རེད་ཟེར་ན། རྒྱུ་དཔལ་འབྱོར་ཅིག་བྱུང་ན་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་པས་སོ། ད་རེ་བ་དེ་སྐྱེ་གི་ཡོད་རེད་པ། དེ་ཆ་མི་སྤྱི་ཚོགས་སྒང་ལ་དེ་རེད། ད་ང་ཚོས་ཡང་ཅིག་ངོས་འཛིན་རེ་ད་ག་བྱས་རྗེས་རྒྱུ་དཔལ་འབྱོར་ཅིག་ཞེ་པོ་ཅིག་བྱུང་ན་ཨ་ནི་སྐྱིད་པོ་ཅིག་ཞེ་པོ་ཅིག་ཡོད་པས་སོ་ཅིག་ངོས་འཛིན་བྱེད་ག་བྱེད་ཀྱི་ཡོད་རེད་པ། ང་ཚོ་ལུང་པའི་སྒང་ལ་བསྡད་བྱས་དོན་ཅིག་བསོད་ནམས་ཆེ་དང་མ་ཆེ་ཟེར་ཡག་དེ་རྒྱུ་དཔལ་འབྱོར་ཡོད་དང་མེད་གང་ཅིག་ལྟ་ག་ཅིག་རེད་པ། དུད་ཚང་འདི་བསོད་ནམས་ཡོད་ད་ས་ཆེ། དུད་ཚང་འདི་མོ་ཊ་ཡོད་རེད། ནོར་ཡོད་རེད། དཔེ་དངུལ་ཞེ་པོ་ཅིག་ཡོད་རེད། བཟོ་རྒྱུ་འཐུང་རྒྱུ་འཛོམས་པ། དུད་ཚང་འདི་བསོད་ནམས་ཡོད་ད་ཟེར་འདི་འདྲ་ལབ་དགོས་ཏེ། དཔེ་ཆའི་ནང་ནས་མི་བསོད་ནམས་ཆེ་དང་མ་ཆེ་ཟེར་དེ་ག་རེ་ཟེར་ན། བསམ་བློ་ཆོས་ལ་འགྲོ་མཁན་ཞིག་འདུག་ན་བསོད་ནམས་ཆེན་པོ་ཡིན་གསུངས་པ་རེད། བཟོ་རྒྱུ་དཔལ་འབྱོར་གྱི་སྐད་ཆ་མ་རེད་གསུངས་པ་རེད། བཟོ་སྟོན་རྒྱུ་ཅི་རྩ་བ་ཉིད་ནས་མ་རེད། སེམས་ཆོས་ལ་འགྲོ་མཁན་ཅིག་ཁ་ཐུག་འགྲོ་ཐུབ་མཁན་བྱུང་ན་འོ་དེ་མི་བསོད་ནམས་ཅན་རེད་ད། འདི་ཆགས་སོང་ང་། ད་ང་ཚོས་འདུག་སེ་གསོན་པོ་སྡོད་ཡག་གི་ང་ཚོས་ཕར་ཐུག་བལྟས་བྱས་དུས་ད་གསོན་པོ་སྡོད་ཡག་དེ་གཅིག་རྒྱུ་དཔལ་འབྱོར་བསགས་ཡག་གི་ཆེད་དུ་གསོན་པོ་བསྡད་པའི་བཟོ་ཅིག་ཆགས་འདུག་བ། སོ་སོ་དཔལ་འབྱོར་གྱི་གཡོག་པོའི་བཟོ་ཅིག་ཆགས། དཔལ་འབྱོར་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་ལ་བརྩིས། ཨ་ནི་སོ་སོ་དཔེ་ཉི་མ་གནམ་མེད་གང་ཤར་ད་ཐ་ན་གཞན་པ་ཕར་བཞག་ནས་ལོ་གསར་ཟེར་ཡག་གི་དུས་ཚོད་སྐྱིད་པོ་བྱས་ནས་སྡོད་ཡག་གི་དུས་ཚོད་ཐུང་ཐུང་དེ་དེའི་ལས་དཔལ་འབྱོར་གྱི་དོན་དག་ཅིག་ལ་ཕར་རྒྱུགས་ཕྱིན་ཨ་ཐུག་སྡོད་དགོས་འདུག་བ། དཔལ་འབྱོར་བསགས་དེ་བྱས་ཏེ་དཔལ་འབྱོར་དེ་སྐྱབས་གནས་ཀུན་འདུས་ཀྱི་བཟོ་ཅིག་ལ་བརྩིས། སོ་སོ་དེའི་ཚེ་གཡོག་བཟོ་ཅིག་སྐྱེས་ནས་མ་ཤི་བར་དུ་དེའི་གཡོག་པོ་བཟོ་ཆགས་བྱས། ཨ་ནི་ཁོ་བསགས་ཡག་དང་ཁོ་སྒྲུབ་ཡག་དང་ཁོ་དང་པོ་མ་རག་ཡག་དཀའ་ངལ་ཆེ་ནས་དེ་བསགས་ཡག་ཆེད་དུ་བྱས། དེ་ནས་ཐོབ་ཚར་སོང་ན་ཨ་ཁོ་ཕར་བརླག་མི་ངན་སོང་ཙང་མར་ཉུང་རུ་འགྲོ་ཡག་དང་འཕྲོ་བརླག་བྱེད་མི་ངན་སོང་ཙང་དེ་འདྲའི་དཀའ་ངལ་ཕྱིན་བྱས་དེ་ག་ལ་རྒྱུག་འགྲོ་འདུག་བ། དེ་བྱས་ཏེ་ད་དེའི་དོན་དག་ལ་ཁོང་ཁྲོ་ཟ་གི་ཡོད་རེད། དེའི་དོན་དག་ལ་ཕར་ཚུར་ཅིག་འཁྲུག་པ་རྒྱག་གི་ཡོད་རེད། ཅིག་མགོ་སྐོར་བཏང་བ་རྒྱག་གི་ཡོད་རེད། ཁྲམ་པ་བཤད་གི་ཡོད་རེད། གཡོ་སྒྱུ་རྩི་གི་ཡོད་རེད། རྒྱབ་མདུན་ངོ་ལྐོག་འདྲ་མ་འདྲ་བརྩིས་ནས་ད་ང་ཚོས་དཔེ་ཐབས་ཤེས་འདྲ་མ་འདྲ་འཐེན་བྱས་ཁོ་བསགས་གི་ཡོད་རེད་པ། ད་རེད་དེ་ཁོ་བསགས་བསགས་བསགས་བྱས་དུས་ད་ཁོ་བསོད་ནམས་བསགས་དེ་མར་ཉམས་དུས་ད་ཁ་ཤས་སོ་སོས་ཡག་ཧུར་ཐག་པ་ད་གསོན་པོ་སྡོད་ཡག་གི་ཆེད་དུ་བསགས་བྱས་དུས་སོ་སོ་མར་ཉམས་ཡག་བཟོ་ཆགས་སོང་ང་། དཔེར་ན་ཨ་ཁུ་ཁྲ་དེ་གཅིག་པ་རེད། ཁྲ་ལ་ཡང་ག་རེ་ཟེར་ན་གཤོག་རྩལ་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཀྱི་ཅིག་བདེ་རྩལ་ཐུབ་ཐུབ་ཡག་པོ། ད་དེ་གཤོག་རྩལ་དེ་བེད་སྤྱོད་བཏང་བྱས་ཅིག་དཀར་པོ་དགེ་བ་ཚོང་བསགས་ཡག་དང་དེ་འདྲ་གང་ལ་བཏང་ན་དེ་གཅིག་རེད་དེ། ཁོས་གཤོག་རྩལ་དེ་བེད་སྤྱོད་བཏང་བྱས་བྱིའུ་གསོད་ཡག་དང་དེ་འདྲ་ལ་བེད་སྤྱོད་བཏང་གི་བསྡད་ཀྱི་ཡོད་རེད་པ། ད་གཞུག་གུ་གཤོག་རྩལ་བེད་སྤྱོད་བཏང་བྱིའུ་བསད་འདྲ་བྱས་ཤོད་དེ་ག་ཞིག་སོང་སོ་སོ་སྐྱེ་བ་ཕྱི་མ་ལ་ཡང་ཡང་སྐྱེ་བ་500འི་བར་དུ་སྲོག་ལན་བྱས་བྱས་འགྲོ་དགོས་ཀྱི་ཡོད། ད་རེས་བྱིའུ་ལན་མ་གཅིག་བསད། བྱིའུ་གཉིས་བསད་ཅིག་ཡང་སྲོག་ལན་འདི་གས་བྱས་བྱས་ཕར་སྦྱིན་པ་དུ་མ་སོང་ནས་ཕར་སྤྲོད་དགོས་ཀྱི་ཡོད་རེད་པ། ང་རང་ཚོས་དེའི་དབང་གིས་སུ་བསགས་སོང་སོ་སོ་ཚང་འདི་འདོད་ཀྱི་ཆ་རྐྱེན་འདི་སོ་སོ་མེད་པ་བཟོ་ཡག་བཟོ་ཆགས་སོང་ང་། དཔལ་འབྱོར་འདི། དཔེར་ན་ཕྱོགས་གཅིག་ནས་ཅིག་རྒྱུ་དཔལ་འབྱོར་དབང་དུ་ཅིག་ཆགས་འདི་བྱས་འདི་དང་ཕྱོགས་གཅིག་ནས་ང་རྒྱལ་སྐྱེ་དགོས་རེད། ང་དབང་དུ་ཅིག་ཡིན་བསམ་བསམ་སྐྱེ་དགོས་རེད་པ། འདི་སོ་སོ་ཡང་དབང་དུ་ཅིག་ཡིན་བསམ་བསམ་བསམ་བློ་སྐྱེས་དེ་ཡོད་ཙང་ལུང་པའི་ནང་མར་ཉམ་ཆུང་ཅིག་མི་ཉམ་ཆུང་ཡག་པོ་ཞིག་ཅིག་ཡོད་དུས་དེ་འདྲས་ལ་མར་མཐུན་འགྱུར་ཞུ་ཡག་བསམ་བློ་འཁོར་དགོས་རེད། ཁོང་ཚོ་ད་ཡོད་མ་རེད་བསམ་བསམ་ཞིག་སོ་ར་ཀ་མ་འདི་གས་ལ་ཡ་ད་ཁ་སྐད་བཟོ་རྒྱུ་ཡོད་མ་འཐུང་རྒྱུ་ཡོད་མ་བསམ་བསམ་དེ་འདྲས་བྱེད་དགོས་རེད་པ། བྱས་ཙང་ད་མི་གཅིག་དེ་ཏིག་ཙིག་བྱས་ཙང་བྱས་ཙང་མི་སྡུག་རུ་ཕྱིན་ཚར་རེད། ང་ཚོ་ཕ་མ་སྤུན་ཀྱག་ཚོ་ཕར་བལྟས་དུས་ད་ལས་ད་ག་རེད་འདུག་སྤྱི་ཚོགས་རྒན་གཞོན་ཡིན་ནའི་འདྲ། ཨ་ཅག་རྒན་གཞོན་ཡིན་ནའི་འདྲ། སྤུན་ཀྱག་བྱས་བྱས་རྒན་གཞོན་ཡིན་ནའི་ལས་ཨ་ནི་གཅིག་དཔལ་འབྱོར་ཡོད་པ་དེ་སྦྱིན་བདག་བཟོ་ཆགས། དཔལ་འབྱོར་མེད་པ་དེ་དེའི་གཡོག་པོ་བཟོ་ཆགས། དཔལ་འབྱོར་མེད་པ་དེ་དཔལ་འབྱོར་ཡོད་པ་དེ་གཅིག་ཞིང་ཁ་རེད་དེ་ཚོ་གང་ག་ལ་ལས་ཀ་རེ་རྒྱུག་བྱས་ཏེ་ཨ་ནི་ཁོས་གཏོར་བྱས་ཏིག་ཙིག་ཏིག་ཙིག་ཏིག་ཙིག་དེ་ཟས་དོ་ཅིག་ཨ་ནི་ཁ་དོག་འདི་ཏིག་ཏིག་ཙིག་དེ་ཁྱེར་ཡོང་ཨ་ནི་ཁ་རྡུང་བཏང་བྱས་དེའི་ཟས་བྱས་དོ་ག་ཅིག་ལོ་ད། སྤྱི་ཚོགས་རྒན་གཞོན་རེད། སྤུན་ཀྱག་རྒན་གཞོན་རེད་དེ་གཅིག་གཅིག་བརྙས་བཅོས་རེ་བཤད་དེ་ཁྱེད་ཡིད་ཆེས་སྡོད་དགོས་ཨ་རེད། ཁོས་སྤུས་ཀ་ངོ་དཀར་ནག་བསྟན་གྱི་དེ་དེ་བསྟན་བྱས་སྡོད་དགོས་ཨ་རེད་ཅིག་ཆགས་ཡོང་འདུག་ཨ། ཁོ་ཁོང་ངོས་ནས་ད་ག་ནང་བཞིན་བྱས་ནས་གཡོ་སྒྱུ་བྱས་སྡིག་པ་བྱས་ནས་བསགས་ཤོད་རེད་མ་གཏོགས་ཅིག་ཡག་པོ་བྱས་ནས་ལྷོད་ལྷོད་བྱས་ནས་ཤོད་བསོད་ནམས་བྱས་ནས་བསགས་ཡ་ཅིག་ཁག་པོ་ཁག་པོ་འདུག་ཨ། དེ་སོང་ཙང་། ད་འདི་ཡག་པོ་ཞིབ་ཞིབ་དང་གང་གི་དོན་དུ་བདག་ཟིན་པ་དེ་ཉིད་གལ་ཏེ་ཉམས་གྱུར་པ་ཆགས་རེད། ག་གིའི་ཆེད་དུ་གསོན་པོ་བསྡད་པའི་བཟོ་ཆགས་རེད་ཟེར་ན་དཔལ་འབྱོར་བསགས་ཡག་གི་ཆེད་དུ་གསོན་པོ་བསྡད་པའི་བཟོ་ཆགས་རེད། རེད་དེ་དཔལ་འབྱོར་བསགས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 ་བྱས་གཞུག་གུ་དེ་ག་རེ་བྱས་རེད་ཟེར་ན་སོ་སོ་ཉམས་པ་རེད། དཔལ་འབྱོར་བསགས་ཡག་དེ་སྡིག་པ་འབའ་ཞིག་གཡོ་སྒྱུ་ངོ་ལྐོག་ཕྲ་མ་དེ་འདྲ་ལ་བརྟེན་ནས་དཔལ་འབྱོར་བསགས་ཤེས་སོང་ཙང་སོ་སོ་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲའི་སྐྱེ་ཡག་གི་རྒྱུ་ཅིག་གང་དུ་ཕྱིན་སོང་རེད། དེ་སོང་ཙང་སོ་སོས་བསགས་ཤེས་པ་དཔལ་འབྱོར་དེ་གས་ཀྱིས་སོ་སོ་གཞུག་གུ་ག་རེ་བྱས་ཅིག་ཕྱིན་པ་རེད་ཟེར་ན་དམྱལ་བ་ཁྲིད་ཡག་ཅིག་གང་དུ་ཕྱིན་སོང་། དེ་ཕྱིན་སོང་ང་། གང་གི་དོན་དུ་བདག་ཟིན་པ་དེ་ཉིད་གལ་ཏེ་ཉམས་གྱུར་ན་ཞེས། སོ་སོ་གསོན་པོ་སྡོད་ཡག་གི་རེ་བ་རྒྱབ་ཤིང་ཡོད་ཅེས་ཧུར་ཐག་པ་ཐག་བྱས་ནས་བསགས་ཤོད་དེ་སོ་སོར་གནོད་པ་སྐྱེལ་ཡག་བཟོ་ཅིག་གང་དུ་ཕྱིན་སོང་ང་། ལྷ་བདུད་དུ་འཕར་བ་ས་ཆགས་རེད། ལྷ་དེ་ཁོ་མཆོད་མེ་ཕུལ་ཡོན་ཆབ་ཕུལ་དེ་བྱས་ནས་སོ་སོར་ཕན་ཐོགས་དགོས་ཀྱི་ཡོད་རེད་མ་གཏོགས་སོ་སོར་གནོད་སྐྱེལ་ནས་ཡོང་གི་ཡོད་མ་རེད། ད་ང་ཚོས་ད་ལྟ་ག་རེ་ཟེར་ན་དཔལ་འབྱོར་དེ་སོ་སོར་ཕན་ཐོགས་དགོས་ཀྱི་རེད་པ་ཅིག་སྐྱིད་པོ་བྱུང་འགྲོ་བྱས་ནས་བསམ་བྱས་བསགས་ཤོད་སོང་ཙང་། ད་གཞུག་གུ་ཁོས་ཕུགས་ལ་ཁ་སོའི་སྐྱིད་པོ་ཅིག་ཅང་མི་འདུག་ག་དཔལ་འབྱོར་བསགས་དུས་དཀའ་ལས་ཞེ་དྲག་འདུག་ག་ཉི་མའི་ཚིག་གི་འདུག་མིའི་ཁ་རྡུང་ཟས་དགོས་ཀྱི་འདུག་ཞེ་དྲག་པས་མི་ལ་ཅིག་ཞོ་ཨ་རྒྱག་དགོས་འདུག་ཐེ་བ་སྐྱེལ་དགོས་འདུག་འདྲ་མ་འདྲ་བྱེད་དགོས་འདུག་མི་ལ་རྔན་པ་སྤྲད་དགོས་ཀྱི་འདུག་ཞེ་དྲག་བྱེད་དགོས་འདུག་ཁོའི་ལས་སླ་པོ་བྱས་ནས་ཡོང་ཡ་མི་འདུག་ག་ད་དེ་གས་བྱས་ནས་ཞལ་ཤོག་གི་ཕྱོགས་གཅིག་ནས་དཀའ་ལས་ད་ག་རང་ཅིག་བརྒྱབ་ཅིག་ང་ཚོ་འཇིག་རྟེན་འདི་ཕྱོགས་དབང་དུ་བྱས་ནས་དཀའ་ལས་ད་ག་རང་ཅིག་བརྒྱབ་ཤོག་རེད། ཆོས་ཀྱི་ཐོག་ནས་བཤད་སོང་སྡིག་པ་ད་ག་རང་ཅིག་བསགས་སོང་བ། ད་དེའི་དོན་དག་ལ་ཁོང་ཁྲོ་ཟ་གི་འདུག་འདྲ་མ་བྱས་མི་ལ་མགོ་སྐོར་དང་གྲོགས་མོ་ཡོད་མེད་སྐྱག་རྫུན་བཤད་འདྲ་བྱས་ནས་དཔེ་སྡིག་པ་ཞེ་པོ་བསགས་སོང་བ། དེ་བྱས་ནས་ད་སྡིག་པ་དེ་གས་ཀྱིས་ག་ཚད་རིང་སོ་སོ་ཉམས་པ་རེད། མ་འོངས་པ་ན་དམྱལ་བ་ལ་དེ་གས་ཁྲིད་ཡོད་རེད། ཁག་པོ་ཆགས་སོང་། དེ་ཉིད་གལ་ཏེ་ཉམས་གྱུར་ན། སྡིག་པ་འབའ་ཞིག་ཕྱིན་པ་ཡིས། གསོན་པ་དེ་ཀོ་ཅི་ཞིག་བྱ། ད་འདི་འདྲས་ཅིག་བྱས་བྱས་གསོན་པོ་བསྡད་ལ་འདི་ཤི་བསྡད་པ་ག་རེ་ཡོད་གསུངས་པ་རེད། ང་ཚོ་པོ་ཏོ་བས་དགེ་བཤེས་པོ་ཏོ་བས་ཐུགས་སྨོན་དེ་འདྲ་གནང་གི་ཡོད་ད། སྡིག་ཅན་ཚེ་ཐུང་ཤོག་སྨོན་ལམ་གཅིག་ཡོད་རེད། མི་སྡིག་པ་བྱེད་མཁན་དེ་འདྲ་ཡིན་ན་ཚེ་ཐུང་ཙམ་ཡོང་ཤོག་ཟེར། ག་རེ་ཟེར་ན་ཁོ་ཚེ་རིང་པོ་ཞིག་ལ་སྡོད་དང་ཁོ་གྱོང་རག་ཡ་ཞིག་མ་གཏོགས་ཁེ་བཟང་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ཇི་ཙམ་ཚེ་རིང་ནས་བསྡད་པ་དེ་ཙམ་གྱིས་སྡིག་པ་མང་ཙམ་མང་བསགས་འགྲོ་གི་རེད་པ། གཞན་པ་ལ་བརྡབ་གསིག་དང་ཁོ། སོ་སོའི་དཔེ་མ་སྐྱིད་པ་བཟོས་སྡིག་པ་བསགས་འགྲོ་གི་རེད་པ། ཁོ་ཚེ་ཐུང་ཙམ་བྱས་བཞག་ན། དཔེར་ན་མི་སྡིག་པ་ཞེ་པོ་ཅིག་བསགས་སྡོད་མཁན་ཞིག་ན་ད་ཁོ་ད་ལྟ་སྡིག་པ་50་ཙམ་ཞིག་བསགས་མིན་ན་ད་ཁོ་ཤི་འགྲོ་ས་ཟེར་ན་སྡིག་པ་50་མ་གཏོགས་བསགས་ཡོད་མ་རེད་པ། ཁོ་ད་དུང་བསྡད་ཡོད་ན་ཁོ་སྡིག་པ་60་བསགས་ཡ་ཉེན་ཁ། 70་བསགས་ཡ་ཉེན་ཁ། 80་བསགས་ཡ་ཉེན་ཁ། སྡིག་པ་100་ཐམ་པ་བསགས་ཡ་ཉེན་ཁ་ཆེན་པོ་འདུག་ག་དུས་རིང་པོ་བསྡད་ན། མི་ཚེ་རིང་པོ་བསྡད་ན་ཡག་པོ་མི་འདུག་གོ། ད་ང་རང་ཚོ་མི་ཚེ་རིང་པོ་སྡོད་རོགས་བྱེད་བསམ་བསམ་བསམ་བཏང་ག་ཞིག་ཡོད་དེ། འོ་བླ་མ་དགེ་བའི་བཤེས་གཉེན་ཚོ་ཐུགས་སྨོན་ཐུགས་གསོ་གནང་གི་འདུག་ག་སྡིག་པ་རྐྱང་རྐྱང་བསགས་བསྡད་ན་ད་བསགས་ནས་གསོན་པོ་བསྡད་ལ་དེ་ཤི་བསྡད་པ་ག་རེ་ཕྱིན། ད་ཁོ་མྱང་ཡག་ལ་བསྡད་པའི་བཟོ་ཞིག་ཡིན་པ། ཁ་སང་ཁ་ཉིན་ང་ཚོ་ཞེ་དྲག་ཞུས་ཡིན་པ། ཁོ་མྱ་ངན་མ་ཐོབ་པའི་མི་བཟོ་བྱས་བྱས་ཁོ་ཅིག་ད་ལྟ་སྡིག་པ་བསགས་ཀྱིན་བྱས་ནས་ག་ལེ་ཨ་ནི་གཞུག་གུ་དེ། གཞུག་གུ་སྐྱེ་བ་ཕྱི་མ་ཕྱི་ནས་ཤར་ཡོང་དུས་ད་སྡིག་པ་མྱང་ཡག་གི་དུས་ཚོད་དེ་སྡིག་པའི་འབྲས་བུ་བྱས་ནས་རྣམ་སྨིན་མྱང་ཡག་གི་དུས་ཚོད་དེ་རིང་རུ་འགྲོ་གི་ཡོད་རེད་པ། ད་རེས་སྡིག་པ་བསགས་ཡག་དུས་ཚོད་རིང་པོ་ཞེ་པོ་བསགས་མིན་ན། དཔེར་ན་སྤྱི་ཚོགས་སྒང་ལ་ཆ་མཚོན་པ་ཡིན་ན་ཁོ་ནག་ཉེས་བསགས་ཡག་གི་དུས་ཚོད་དེ་མང་མང་འགྲོ་གི་ཡོད་རེད་པ། ཁོ་སློབ་གསོ་རྒྱབ་ནས་ཉན་ཡག་ནི་ཡོད་མ་རེད། ད་ཁོ་སློབ་གསོ་རྒྱབ་ནས་ཉན་ཡག་ཡོད་ཟེར་ན་ད་སློབ་གསོ་རྒྱབ་ནས་ཉན་རྒྱབ་ཆོག་གི་དེ་སློབ་གསོ་རྒྱབ་ནས་ཉན་ཡག་མི་འདུག་ག་ད་དེ་ཉན་ཡག་མེད་ན་ཁོ་ཨ་ནི་གནས་སྐབས་ལ་ཕར་རྫོགས་རོགས་ཟེར་ན་དགའ་ཡོད་རེད། ཁོ་མ་རྫོགས་པ་བྱས་འཛིན་བཟུང་སོང་བྱས་ལག་པ་མ་ཐེབས་ཡིན་ན་ད་ཁོ་ད་ལྟ་འདུག་བསྡད་བྱས་ན་ནག་ཉེས་མང་མང་གང་ཚང་གང་ཚང་ནས་སྲོག་ཐོག་གང་འགྲོ་ཡག་ཉེན་ཁ་ཆེན་པོ། ད་ལྟ་རྫོགས་བསྡད་ན་ཟླ་བ་གཅིག་གཉིས་བཅུག་བྱས་མར་སླེབས་ཡག་རེད། ད་མི་ཁོ་རའི་བྱེད་སྟངས་ལ་ལྟོས་ད་གང་ཚང་གང་ཚང་ནས་སྲོག་ཐོག་གང་འགྲོ་རྒྱུ་གཏན་འཁེལ་རེད། ཁོ་ནག་ཉེས་ཇིར་ཇིར་འགྲོ་ཡག་ཅིག་གང་གཏན་འཁེལ་འདུག་ད་ང་ཚོའི་ད་ག་ནས་བཤད་རེད། བྱས་ཙང་ད་སྡིག་པ་འབའ་ཞིག་བསགས་ཡ་དེ་ཡག་པོ་རྒྱུན་ནས་ཡོང་མ་རེད་ད། སྡིག་པ་རྐྱང་རྐྱང་བསགས་ཡ་དེ་ཡག་པོ་མི་འདུག་གསུངས་པ་རེད། ད་ང་ཚོ་ད་ཅི་ཞུས་ཡིན་པ། བརྒྱ་ཆ་100ཡི་ཐད། ད་བརྒྱ་ཆ་50ཐམ་པ་དེ་ད་སྡིག་པ་བསགས་ལས་ཚེ་འདི་ག་གི་བསམ་བློ་ཞིག་མ་བཏང་ན་རང་སོ་ཁྱེར་གྱི་ཡོད་རེད་པ། ད་བརྒྱ་ཆ་50ཐམ་པ་དེ་ཡང་སྡིག་པ་མ་བསགས་པ་ཞིག་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཞིག་འགྲོ་ན་མ་གཏོགས་ད་ལྟ་རྒྱུན་བདེ་པོ་ཞིག་ཡོད་མ་རེད། འོ་དེ་ད་གཅིག་པ་རེད། འོ་འདུག་སེ་ད། ལུས་སྦྱིན་རྣམས་ལ་སེམས་ཡོད་དང་སེམས་མེད་གཉིས་ཀའི་གནད་ཕྱེ་ན་སེམས་ཡོད་ཅི་སྟེ་དཀའ་ཐུབ་བཀོལ་དེ་བས་གནོད་པ་བཟོད་པ་དགེ་བྱེད། ང་ཚོ་ཕན་ནུས་ཚུལ་མ་སྐྱིད་པ་བཟོ་ཡས་ཡིན་དེ་ལ་སེམས་ཡོད་མཁན་གྱིས་མ་སྐྱིད་པ་བཟོས་པ་བྱས་འདུག་ག་སེམས་མེད་ཀྱི་བེམ་པོ།